ཡང་བསྐྱར་དུ་ཡང་ལམ་གསར་པ་ལ་ཡང་སྦྱང་དགོས་ཡ་འདྲ་དང་བསླབ་དགོས་ཡ་འདྲ་ཡོང་གི་འདུག་ག། སྡིག་པ་གཞན་པ་ཡིན་ན་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ད། མ་གཞི་སྡིག་པ་གང་ག་ཡག་པོ་རྩ་བ་ཉིད་ནས་མ་རེད། སྡིག་པ་གང་ག་སྡུག་ཅག་རྐྱང་རྐྱང་རེད་དེ། དགེ་རྩ་གཏན་མེད་བཟོ་མཁན་ལ་ཡང་ཁོང་ཁྲོ་ད་སྟོབས་ཆེ་ཤོས་ཆགས་བསྡད་ཀྱི་རེད། ཁོང་ཁྲོ་ལས་སྟོབས་ཆེ་བའི་དགེ་རྩ་གཏན་མེད་བཟོ་མཁན་གྱི་ད་སྡིག་པ་ཅིག་རྩ་བ་ཉིད་ནས་མི་འདུག་གསུངས་པ་དེ་སོང་ཞེ་སྡང་ལྟ་བུའི་སྡིག་པ་མེད། ཞེ་སྡང་ཟེར་དུས་ཁོང་ཁྲོ་ཟེར་གྱི་རེད་བ། ད་མི་ནི་གཏིང་ནས་ཡང་སྡང་བ་ཟེར་དུས་ཡ་ཁ་དང་མ་སོང་ནས་ཡ་སྤོབས་རྒྱག་ཡོང་པའི་དོན་དག་ཅིག་ལ་ཡ་ཞེ་སྡང་ཟེར་ནས་འོ་ད་དེ་ལ་འགྲོ་གི་རེད་བ། ད་དེ་ནང་བཞིན་གྱི་སྡིག་པ་ཞིག་རྩ་བ་ཉིད་ནས་མེད་གསུང་གི་ཡོད། ད་བྱས་ན་ང་ཚོ་ད་ཧ་གོ་བ་རེད་བ། ཡ་ད་ད་ལྟའི་བར་དུ་ངས་འདུག་སེ་མི་ཚེ་སྐྱེལ་ཐུབ་སྡོད་པའི་རིང་ལ་ཡང་ཁོང་ཁྲོ་མང་པོ་ཞེ་པོ་ཅིག་ཟ་སོང་། གྲོང་པ་ཡས་མས་ལ་ཟ་སོང་། སོ་སོའི་བཟའ་ཟླ་ལ་ཟ་སོང་། བུ་ཕྲུག་ལ་ཟ་སོང་། སྤུན་ཀྱག་དེ་ག་ལ་ཟ་སོང་། ད་ལུང་པའི་ནང་མི་འདྲ་མ་འདྲ་ངས་ཁོང་ཁྲོ་ཟ། ཡ་ད་དེ་རིང་ནས་བཟུང་སྟེ་རྩ་བ་ཉིད་ནས་ངས་རིག་པ་བསྒྲིམས་ན་མ་གཏོགས་ཡོང་ས་མ་རེད། ག་ཟེར་ན་ཁོང་ཁྲོ་ཟ་ཡ་དེ་ཉེས་དམིགས་ཆེན་པོ་ཞེ་པོ་ཅིག་རེད་ཤག། ངས་ད་ལྟའི་བར་དུ་ཧ་གོ་མི་འདུག་བསམ་ས་རེད་ཤག། ད་ང་ཚོ་གཟབ་གཟབ་བྱེད་རྒྱུ་ཡིན་འདུག། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར་གྱི་འདུག་ག། ཞེ་སྡང་ནང་བཞིན་གྱི་སྡིག་པ་རྩ་བ་ཉིད་ནས་མེད་གསུངས་པ་རེད། ད་སྡིག་པའི་ནང་ནས་ཆེ་ཤོས་དེ་ཞེ་སྡང་། ད་ཁོ་ཆེ་ཤོས་ཟེར་དགོས་དེ་ག་རེ་ཟེར་ན་དགེ་རྩ་མེད་པ་བཟོ་ཡ་གཅིག་ལ་ཡང་ཁོ་ལས་དཔའ་བ་གཅིག་དང་ཁོ་ལས་སྟོབས་ཆེ་ཞིག་རྩ་བ་ཉིད་ནས་ཡོད་མ་རེད། ད་དགེ་རྩ་མེད་པ་བཟོས་པ་ཡིན་ན། ཚེ་འདིའི་ལྟོ་གོས་མེད་པ་བཟོས་པ་ལས་སྡུག་གི་ཡོད། ད་དགེ་རྩ་མེད་པ་བཟོས་པ་ནི་ཚེ་འདིའི་ལྟོ་གོས་མེད་པ་བཟོས་པ་ལས་སྡུག་གི་རེད། ཚེ་འདིའི་ལྟོ་གོས་ཡིན་ན་ང་ཚོ་མི་ལུང་པའི་ནང་བསྡད་ཤེས་པའི་ཁ་ཐུག་ལ་ཡ་སོ་སོ་སྡོམ་པ་མ་ལེན་ཚེ་གཅིག་པ་ད་རྩམ་པ་སློང་གི་ལ་མ་འཇུ་ནས་སློང་འདི་འདྲ་བྱེད་ད་ཁོ་སྐྱོན་ཞེ་དྲག་ཡོད་མ་རེད། ག་རེ་ཟེར་ན་ཚེ་འདི་རྩམ་པ་སློང་མེད་ན་སྐྱེ་བ་ཕྱི་མ་ལ་དམྱལ་བ་འགྲོ་ཐུབ་ཅང་ཡོད་མ་རེད་པ། ད་དགེ་རྩ་གཏན་བརླག་ལ་བཏང་མེད་ན་སྐྱེ་བ་ཕྱི་མ་དམྱལ་བ་འགྲོ་ཡག་གི་ཉེན་ཁ་ཆེན་པོ་ཆགས་ཚར་རེད། ཨ་ནི་ང་ཚོ་ཚེ་འདི་ད་ལྟ་ང་ཚོ་འདིར་སྐྱེ་བའི་ཁ་ཐུག་ལས་མི་ལུས་བླངས་འདི་འདྲས་བྱེད་ཐུབ་པའི་ཁ་ཐུག་ལས་ཁག་པོ་ད་ག་རང་བྱེད་ཐུབ་མཁན་ནི་སྐྱེ་བ་ཕྱི་མ་དུད་འགྲོ་ལ་སོགས་པ་དང་དེ་འདྲས་ལུས་ཤིག་བླངས་སོང་ན་ག་ཚད་ཁག་པོ་ཡོད་མ་རེད། ཨ་ནི་སྐྱེ་བ་ཕྱི་མ་ལེན་རྒྱུ་ནི་གཏན་གཙང་མ་ཁྱད་ཐུབ་ཀྱི་ཞིག་རེད་བ། སྐྱེ་བ་སྔ་ཕྱི་མེད་པའི་སྐད་ཆ་ང་ཚོ་ཤོད་ཨང་། སྐྱེ་བ་སྔ་ཕྱི་ཡོད་ཐག་ཆོད་དེ་འདྲ་ཡིན་པ་རེད། ད་ལྟ་སོ་སོ་མི་ཡུལ་སྒང་ལ་བསྡད་ཅིག་བླང་དོར་གྱི་གནས་ལ་ཅིག་ཕྲན་བུ་ཤེས། བླ་མ་དགེ་བའི་བཤེས་གཉེན་གྱིས་ཅིག་བི་ཅིག་བཀའ་སློབ་བྱས་ཕྲན་བུ་གོ་བདེ་བའི་ཁ་ཐུག་ལས་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་བསམ་བློ་གཏོང་ཡག་དང་ཆོས་ཀྱི་བསམ་བློ་ད་ལྟ་རྡོག་རྒྱ་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། དེ་མེད་པའི་སྒང་ལ་སྐྱེ་བ་ཕྱི་མ་ལ་ཡང་ལུང་པ་གཞན་པ་ཅིག་ལ་ཕར་ཆོས་བརྒྱུད་ནས་རྩ་བ་ཉིད་ནས་མ་ཐར་སའི་ས་ཆ་དེ་འདྲ་ཅིག་ལ་སྐྱེས་པའམ། ཡང་ན་སྐྱེ་བ་ཕྱི་མ་ང་ཚོ་གཡག་རེད་རྟ་རེད་ཁྱི་རེད་དེ་འདྲ་ཅིག་ལ་ཕར་ལུས་དེ་མ་སོང་ན་ལེན་སོང་ན་ང་ཚོ་ཁག་པོ་ཆེ་མ་སོང་ངས། ཁྱི་གཅིག་ལ་ཕར་ལུས་ལེན་པ་ཡིན་ན་ཁོང་ཚོའི་རྒྱུད་ལ་སྡུག་པོ་དེ་གའི་གང་ག་འདུག་ག། ཁོང་ཁྲོ་ཟ་ཡ་ད་དེའི་རང་རྒྱག་རེས་རྒྱག་ཁྱི་འཛིང་རེས་རྒྱབ་རྒྱག་རེས་རྒྱབ་སོ་རྒྱག་རེས་རྒྱབ་གང་ག་འདུག་ག། ད་ཆོས་བྱེད་ཡ་ད་མ་ཎི་དམིགས་བརྩེ་མ་དྲན་ཡ་ད་ཨེ་འདྲ་ནས་ཤེས་ཤེས་ན་ང་ཚོ་སྤྱོད་འཇུག་ཆེན་མོ་ཁྲིད་ཞུས་དེ་འདྲའི་བྱེད་ཡ་དེ་འདྲ་རྩ་བ་ཉིད་ནས་མི་འདུག་ག། བྱས་ཙང་ད་ད་ལྟ་ང་ཚོ་མི་ལུས་དེ་མ་སོང་ནས་ཐོབ་ཏུ་ཡོད་རེད། ཐོབ་པའི་ནང་ནས་ཀྱང་ཨ་ལ་བ་ལ་མ་རེད། མི་ལུས་ཡག་པོ་ཞེ་པོ་ཐོབ་ཏུ་ཡོད། དེ་ཐོབ་དུས་ད་གཟབ་གཟབ་སིལ་སིལ་བྱས་ནས་འཕྲོ་བརླག་མ་འགྲོ་བའི་བྱེད་ཡ་དེ་གལ་ཆེན་ནང་གི་གལ་ཆེན་ཆགས་ཀྱི་ཡོད་རེད། ད་འཕྲོ་བརླག་མ་འགྲོ་བའི་བྱེད་ཟེར་ལབ་དུས་ག་ཟེར་གི་རེད་ཟེར་ན་དཔེ་བརྒྱ་ཆ་100་ཐམ་པ་གྲྭ་པ་ནི་ནང་བཞིན་བྱས་ནས་དགོན་པ་ཡར་བསྡད་བྱས་ཆོས་བྱེད་བྱས་དེ་ལབ་ཀྱི་ཡོད་མ་རེད་པ། ད་ཡིན་ནའི་ཅིག་གང་ཐུབ་ཅི་ཐུབ་ཀྱིས་ཅིག་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་བསམ་བློ་ཞིག་མ་བཏང་པ་ཡིན་ན་འཇིག་རྟེན་ཕྱི་མའི་ཡོད་ཐག་ཆོད་རེད། ང་ཚོ་བོད་པ་ཟེར་དེ་བསམ་བློ་གཉིས་བཏང་དགོས་ཀྱི་རེད། ཚེ་འདི་གང་གི་ལྟོ་གོས་ཀྱི་དོན་དག་ལ་བསམ་བློ་ཞིག་བཏང་དགོས་ཀྱི་རེད། སྐྱེ་བ་ཕྱི་མ་ཕན་ཆད་ཀྱི་འཇིག་རྟེན་གྱི་དོན་དག་ལ་བསམ་བློ་ཞིག་བཏང་དགོས་ཀྱི་རེད་པ། ད་ནི་ཆོས་ཁས་མ་ལེན་མཁན་དང་ཆོས་མ་དར་སའི་ལུང་པ་ལ་སླེབས་ཏེ་ཉོག་སོང་ཞིག་ཡིན་མིན་ན། ཨ་ནི་ཚེ་འདིའི་ཅིག་དཔལ་འབྱོར་གཅིག་པོ་བསམ་བློ་བཏང་བསྡད་ན་ད་གའི་འགྲིག་ཡིན་སུ་བྱེད་ཀྱི་རེད་པ། ང་ཚོ་དེ་འདྲ་མ་རེད་ད། ང་ཚོ་དེའི་ཚེ་ཡང་སྐྱེ་བ་ཕྱི་མ་ཕན་ཆད་ཀྱི་བསམ་བློ་ཞིག་བཏང་དགོས་པ། ད་སྐྱེ་བ་ཕྱི་མ་ཕན་ཆད་ཀྱི་བསམ་བློ་བཏང་ཡོང་དུས་ཁོང་ཁྲོ་དེ་ག་འདྲ་ཞིག་ཉེས་དམིགས་བཟོ་གི་འདུག་ཟེར་ན་སྐྱེ་བ་ཕྱི་མ་ལ་ཡང་ཁོ་གནོད་ཤུགས་ཆེན་པོ་ཞེ་པོ་སྐྱེལ་གྱི་འདུག་བ། དགེ་རྩ་རྒྱུན་ནས་མེད་པ་ཁོ་གཏན་བརླག་བཟོ་ཡ་ཞིག་ད་ཁོང་ཁྲོ་བཟོ་གི་འདུག་བ། དེ་བཟོས་ཡོང་དུས་ད་ཁོང་ཁྲོ་ལ་གོ་སྐབས་ནམ་ཡང་མ་བྱིན། ཡ་ཁོང་ཁྲོ་དེ་ང་དཔེ་སྐྱེ་བ་ཕྱི་མ་སྡུག་ལ་བཅར་མཁན་གཙོ་བོ་འདི་ཆགས་ཤག། ཚེ་འདི་ལ་ཡིན་ནའི་ལས་དེ་ཉིད་གོང་ལ་བཤད་ཡོང་ནས་བཤད་ནས་ཁོང་ཁྲོ་ཟེར་ཡ་དེ་དཔེ་སྡུག་ཅག་ཞེ་དྲག་རེད་འདུག་བ། སོ་སོ་མ་སྐྱིད་པ་བཟོ་ཡ། མི་མ་སྐྱིད་པ་བཟོ་ཡ། སོ་སོ་ཆ་མཚོན་མེད་ན་ལས་མིའི་དཀྱིལ་ནས་མི་གྲལ་ནས་དཔེ་ཕུད་བྱས། ཡ་ད་མི་འདི་ཡོད་མ་མི་འདི་དཔེ་སྣ་ཟླུམ་ཟླུམ་ཞེ་པོ་ཅིག་ཁོ་རེ་ཉག་སོ་སྡུག་ཅག་ཞེ་པོ་ཅིག་ཟེར་ཨ་ནི་གང་གས་ཅིག་སྡུག་ཐང་ཆད་ཡ། ཁོང་ཁྲོ་ཚ་པོ་བྱས་སྣ་ཟླུམ་ཟླུམ་བྱས་སྤོ་བཟོད་པ་བྱེད་ཀྱི་དེ་ནི་མི་སྡུག་པོ་བརྩི་གི་མ་གཏོགས་ཡག་བྱེད་ཀྱི་མི་འདུག་བ། ད་དེ་ལས་ཕར་བཟོད་པ་ཆེན་པོ་རེ་བྱས་ཁོག་པ་ཆེན་པོ་རེ་བྱས་བསྡད་ཤེས་ན་མི་གང་གས་འདི་ཡག་པོ་བྱོས་ལྟ་ས་བྱས་ཁོག་པ་ཆེན་པོ་ག་རེ་བཤད་བཤད་ཡོད་རེད་བྱས་ནས་ཡང་གང་གས་ཅིག་དགའ་ཚོར་བྱེད་ཡག་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་འོ་འདུག་བསམ་བློ་བཏང་དུས་ད་ཡིན་གཅིག་མིན་གཅིག་གིས་བཟོད་པ་སྒོམ་ཡག་དེ་གལ་ཆེན་ནང་གལ་ཆེན་ཆགས་བསྡད་ཀྱི་ཡོད་རེད་ཅེས་པ་ད། ཁོང་ཁྲོ་ལྟ་བུའི་སྡིག་པ་མེད་ཅེས་ད་ཁོང་ཁྲོ་དེ་སྡིག་པ་ཚབས་ཆེན་པོ་ཆགས་སོང་། ད་བཟོད་པ་ལྟ་བུའི་དཀའ་ཐུབ་མེད་ཅེས་རེད། བཟོད་པ་དེ་སྒོམ་ཁག་པོ་ཡོད་རེད། ཁ་ཡོད་མ་ག་རེ་ཟེར་ན་ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་སོ་སོ་ལ་ཚུར་ཅིག་སྐད་ཆ་དྲི་གི་མ་ཉན་པ་ཅིག་བཤད། ཨ་ནི་སོ་སོའི་ཅིག་ཁྱིམ་ཚང་གི་ཅིག་འཚོ་བའི་དོན་དག་རེད། ད་ག་ནང་བཞིན་གྱི་མཚན་སྙན་གྲགས་རེད། དེ་འདྲའི་གི་དོན་དག་ལ་ཡ་མི་གཞན་པ་ཅིག་གི་བཀག་འགོག་བྱེད་དེ་ལམ་ལ་མ་རྒྱུག་པ་ཅིག་བཟོ་ཡོང་དུས་ད་ཁོང་ཁྲོ་ཟ་རྒྱུ་གཏན་འཁེལ་ཞིག་རེད། དེ་ཟ་རྒྱུ་གཏན་འཁེལ་ཞིག་རེད་དེ་ང་ཚོ་ཁོང་ཁྲོ་ཆེ་ནས་བྱེད་ཤེས་ཐབས་མི་འདུག་ག། ཁོང་ཁྲོ་ཁོ་མ་ཟ་བ་བྱེད་ཡ་དེ་གལ་ཆེ་ནང་གལ་ཆེ་ཆགས་འགྲོ་གི་ཡོད། ཆོ་ཡོང་མ་རེད་ཁོང་ཁྲོ་ཟ་ནི། དཔེར་ན་ང་ཚོ་བསམ་བློ་གཏོང་དང་ཇ་དམ་ཅིག་ཆག་པ་ཡིན་ན། ད་དཔེ་ཆ་བཞག་རེད་བ། ད་ཁོ་ཤེལ་སྒོ་གསར་པ་ཉོ་དགོས་འདུག། ཡང་ན་ཁོ་རང་གཅིག་ལྐོག་དེ་ཕར་བཞག་བྱས་ལྐོག་ཁོ་རང་ཕྱིར་ཆ་ཚང་གསར་པ་ཉོ་དགོས་འདུག། ཡང་ན་ལྐོག་དེ་ད་ག་རང་འཇགས་དེ་འགྲིག་པ་བྱས་ཤེལ་སྒོ་གསར་པ་ཉོ་དགོས་འདུག། དེ་གཉིས་བསམ་བློ་གཏོང་རྒྱུ་རེད་མ་གཏོགས་དེ་ཁོང་ཁྲོ་བྱས་བྱས་བསྡད་བཞག་ནས་ཤེལ་སྒོ་དེ་སྔོན་མ་ནང་བཞིན་བྱས་ནས་ཚུར་ནི་ཆག་ཡ་མེད། ཨ་ནི་ཁོང་ཁྲོ་རེ་ཅིག་བྱས་བྱས་མེད་ཤེལ་སྒོ་དེ་སྔོན་མ་ནང་བཞིན་བྱས་ནས་དཔེ་མ་ཆག་པ་བྱས་ཚུར་རང་འཇགས་བྱས་ཚུར་ཡོང་བསྡད་ཀྱི་ཡོད་ན་ད་གཅིག་རེད་དེ་དེ་འདྲ་ཆགས་མི་འདུག་ག། དེ་འདྲ་ཆགས་མེད་དུས་ཁོང་ཁྲོ་ཟ་ན་ལྡོག་རྒྱུ་རེད་ཤག་མ་གཏོགས་གཅིག་གིས་ཆོག་རྒྱུ་ནི་ད་ག་ཅིག་ཅིག་ལྟོས་སོང་ད་ཤེལ་སྒོ་ཉོ་དགོས་འདུག་ག་ཅིག་ལྟོས་དེ་བསམ་བློ་དེ་གཏོང་རྒྱུ་རེད་ཤག་མ་གཏོགས་ཁོང་ཁྲོ་བྱེད་ཀྱི་དེ་ནི་ང་ཚོ་བྱ་རྒྱུ་ག་ནས་ག་སུ་ཆགས་འགྲོ་གི་འདུག་ག། ད་དེ་ནང་བཞིན་བྱས་ན་ང་ཚོ་གནས་ཚུལ་མང་པོ་ཞིག་ལ་ཡ་ཁོང་ཁྲོ་བྱས་ནས་ད་ཆོག་རྒྱུ་ནི་ཡོད་མ་རེད་ཤག་སོ་སོ་མ་སྐྱིད་པ་གཞན་མ་སྐྱིད་པ་སོ་སོ་གཟུགས་པོ་འཕྲོ་བརླག་འགྲོ་ཡ་སྐྱེ་བ་ཕྱི་མ་ཕན་ཆད་ལ་ཡིན་ནའི་ལས་ད་ཉེས་དམིགས་ཞེ་པོ་ཅིག་དཔེ་ཤུགས་ཆེན་པོ་ཞིག་བཤད་ཡོང་གི་འདུག། ཁོང་ཁྲོ་ཟ་དེ་དཔེ་ཉེས་དམིགས་ཤུགས་ཆེན་པོ། ང་ཚོ་ད་ལྟ་ཅིག་གྲིབ་ཀྱི་ན་ཚ་གྲིབ་ཀྱི་ན་ཚ་ཟེར་ཞིག་ད་སྡུག་ཅག་ཞེ་པོ་ཅིག་དངོས་གནས་དཔེ། མ་གཞི་ན་ཚ་གང་ག་སྡུག་ཅག་རྐྱང་རྐྱང་རེད། ན་ཚ་ཡག་པོ་ཅིག་ད་ག་པར་ཡོད། ན་ཚ་བའི་གཞུག་གུ་སྡུག་ཅག་རྐྱང་རྐྱང་རེད་མ་གཏོགས་ན་ཚ་ཡག་པོ་མི་ང་ཚོ་མགོ་སྟོན་རྒྱུ་ཅིག་ང་ཡོང་ངོ་ཤོག་ཟེར་ནས་སྨོན་ལམ་རྒྱག་རྒྱུའི་ན་ཚ་ཅིག་སུ་གང་ལ་ཡོད་མ་རེད་ད། ན་ཚ་འདི་རྡོག་པོ་གཅིག་ཡོད་མ་རེད། རེད་དེ་གྲིབ་ཀྱི་ན་ཚ་ཟེར་ལབ་དུས་གཞན་སུ་དང་མ་འདྲ་བའི་ན་ཚ་སྡུག་ཅག་ཅིག་འདུག་ག་ཐ་ན་གཞན་པ་ཕར་བཞག་ནས་ཆབ་ཆེན་ཡིན་ཆ་ནས་ཅིག་ད་མི་གཞན་པ་གཅིག་གི་རོགས་རམ་བརྟེན་བྱས་འགྲོ་དགོས་མཁན་མ་གཏོགས་སོ་སོ་ག་གེ་ཁ་ད་མ་ཆོད་ཡ་ཅིག་ཐ་ན་སོ་སོའི་སྟོབས་ཆེ་སོ་སོ་ཁ་ནང་ལ་ཡར་ལ་བླུག་མ་ཐུབ་ཡག་གི་ན་ཚ་ནོར་ངེས་པ་ཞེ་པོ་ཅིག་འདུག་ག་ན་ཚ་གཞན་པ་ཡིན་ན་ཡང་སྡུག་སྐད་རྒྱག་གི་རྒྱག་གི་རེད་དེ་སོ་སོའི་ཆབ་ཆེན་སོ་སོས་འཁྱོལ་གི་ཡོད་རེད། སོ་སོའི་སྟོབས་ཆེ་སོ་སོས་ཟ་ཐུབ་ཀྱི་ཡོད་རེད། སོ་སོ་རང་མགོ་སོ་སོས་ཐོན་གྱི་ཡོད་རེད་པ། ད་གྲིབ་ཀྱི་ན་ཚའི་སོ་ཏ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 ོ་དེ་ག་རེ་ཆགས་འགྲོ་གི་ཟེར་ན་ཁྲག་རྩ་འགག་འགྲོ་གི། ཁྲག་རྩ་འགག་འགྲོ་ཡ་དེ་བསམ་བློ་ཡར་ཤུགས་ཆེན་པོ་ཞེ་པོ་ཅིག་ཕུལ་ཆེན་པོ་ཞིག་བཟོ་གི་བསྡད་ཙང་དེའི་ཐོག་ནས་ཁྲག་རྩ་འགག་འགྲོ་ཡ་ཅིག་ཆགས་འགྲོ་གི་ཡོད་རེད། འོ་དེ་ད་ཉི་མ་གཅིག་ལ་ཆ་མཚོན་པ་ན་སྙིང་གི་འཕར་ཤུགས་ཡོད་རེད། དཔེ་ཆ་ནང་ལ་ཡོད་རེད། སྨན་གཞུང་ནང་ལ་ང་ཚོ་ཤེས་ཀྱི་ཡོད་རེད། དཔེ་ཆ་ནང་ལ་བཤད་ཡོད་རེད། སྙིང་འདི་ཉི་མ་གཅིག་ལ་ཡང་ག་ཚད་འཕར་གྱི་ཡོད་རེད་ཟེར་ན་21000་འཕར་གྱི་ཡོད་རེད། 22000་ཏག་ཏག་འཕར་གྱི་ཡོད་རེད། ཁོ་རའི་འཕར་ཚད་ཏག་ཏག་སྡོད་དགོས་རེད། ད་ཁོང་ཁྲོ་ཞེ་པོ་ཅིག་ཟ་ཅིག་སྐད་ཆ་མ་སྙན་པ་འདི་འདྲ་གོ་གནས་ཚུལ་ཅིག་སོ་སོའི་བློ་ལ་མ་འགྲོ་བ་འདྲ་ཐུག་འོང་དུས་ཁོང་ཁྲོ་ཞེ་པོ་ཅིག་ཟ་འདུག་ད་ཁོ་སྙིང་གི་འཕར་ཤུགས་མགྱོགས་པོ་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་ནམ་རྒྱུན་འདུག་བསྡད་དུས་ད་ག་གེ་མེད་པའི་བཟོ་བྱས་གང་འཚམ་ཅིག་ནས་ཁོང་ཁྲོ་ཞེ་པོ་ཟ་འདུག་འདུག་བལྟས་དུས་འདིག་འདིག་ཟེར་ལབ་མ་ཚད་འདུག་ཙུག་གུ་བསྡད་ཞུ་དུས་འདིག་འདིག་ཟེར་ཨ་མཆོག་རྣམས་ཚུར་ལ་གོང་སྙིང་བཟོ་བྱས་སྙིང་ལྡིང་ཚད་ཤུགས་ཆེན་པོ་གཡུག་བསྡད་ཀྱི་འདུག་ག་དེ་བྱས་འདུག་ཁོ་ཡར་མགྱོགས་སུ་ཕྱིན་པ་རེད། ཁོ་གཡུག་ཡག་འཕར་ཚད་མགྱོགས་སུ་ཕྱིན་པ་རེད། ད་མགྱོགས་འགྲོ་དུས་དེ་རིང་ཉི་མའི་ཁོང་ལ་ཁོ་གཡུག་དགོས་ཡ་དེ་གའི་ཆ་ད་དེ་རིང་ཉི་མ་ཆ་ད་མ་རྫོགས་གོང་ནས་ཁོ་གཡུག་ཚར་དུས་སང་ཉིན་གྱི་གཡུག་ཡག་ཁག་ཅིག་དེ་ན་ཚུར་ལེན་དགོས་རེད་པ། འོ་འདུག་བྱས་ནས་ཚེ་ཐུང་རེ་ཐུང་འགྲོ་གི་ཡོད། ཨ་ནི་གྲིབ་ཀྱི་སུ་ནས་ན་ཚ་སྡུག་ཅག་ཁྲག་རྩ་འགག་ཡག་སུ་དང་ཚོ་གང་ག་འོ་ད་དུག་ཁྲིད་ཡོང་དགོས་རེད། དཔེ་ཐབས་སྡུག་རེད། ད་ཁོང་ཁྲོ་ཟ་ཡ་དེ་སྨན་གཞུང་ཐོག་ནས་ཤོད་མཁན་ཡིན་ནའི་ཁོང་ཁྲོ་ཟ་ཡ་དེ་དངོས་གནས་སྡུག་ཅག་ཞེ་པོ་ཅིག་ད་ན་ཚ་གང་ག་ཁོང་ཁྲོ་ཁྲིད་ཡོང་དགོས་རེད། ན་ཚ་གང་ག་ཁོང་ཁྲོ་ཁྲིད་ཡོང་དགོས་རེད། ན་ཚ་ཟ་འདུག་ཚུལ་དུས་ཡོད་དུས་རླུང་བྱས་མཁྲིས་པ་བྱས་བད་ཀན་བྱས་གསུམ་ཟེར་གི་འདུག་བ། ད་ནི་ང་ཚོ་དཔེ་ཆ་ནང་ལ་ཡང་སྨན་གཞུང་ནང་ལ་བཤད་ཡ་འདི་རླུང་མཁྲིས་བད་ཀན་གསུམ་འགྲེལ་བཤད་རྒྱག་གི་འདུག་བ། དཔེ་ཆ་ནང་ལ་ཡང་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟེར། འོ་དེ་ག་རེད་ད། ད་རླུང་གི་ག་རེ་ཞེ་སྡང་གི་རེད། ཨ་ནི་བད་ཀན་དེ་འདོད་ཆགས་ཀྱི་རེད། མཁྲིས་པ་དེ་གཏི་མུག་གི་འགྲོ་གི་རེད། འོ་ད་དུག་བྱས་ནས་ན་ཚ་ཁྲིད་ཡ་དེ་གའི་དུག་ཁྲིད་ཡོང་དགོས་རེད་པ། བྱས་ཙང་ང་ཚོ་ད་ཁོང་ཁྲོ་རྩ་བ་ཉིད་ནས་བྱེད་རྒྱུ་མི་འདུག་གསུངས་པ་རེད། ད་དེ་དཔེ་ཆའི་ནང་ནས་ཁོང་ཁྲོ་ཟེར་ཡ་དེ་སྡུག་ཅག་ཞེ་པོ་ཅིག་ལ་ངོས་འཛིན་བྱེད་དགོས་རེད་ད། རྒྱུན་ནས་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ད་ང་ཚོ་ཕར་བལྟས་དེ་ད་ཧ་གོ་གི་འདུག་བ། ཨ་ལས་ནམ་རྒྱུན་ཅིག་ད་གིན་སྔོན་ལ་ཡང་མི་དཔེ་ཅིག་སྣང་བ་སྐྱིད་པོ་ཞལ་རས་འཛུམ་ཙེ་ཙེ་རྒྱ་མི་རྒྱ་གཉིས་བག་དྲོ་མདོག་ཁ་པོ་སྣང་བ་སྐྱིད་མདོག་ཁ་པོ་བཟོས་ཡག་མདོག་ཁ་པོ་ཅིག་བསྡད་ཞུ་མཁན་གྱི་མི་ཅིག་ད་ཁོང་ཁྲོ་ཟ་ཚར་དུས། རྡོག་པ་ཡིན་ཕྱིན་ནས་ཕྱི་ཐང་འགྱུར་ས་རེད། ད་ད་གིན་དཔེ་སྐད་ཆ་ཡག་པོ་བཤད་བྱས་དཔེ་ཅིག་བཀྲ་ཤིས་ལོ་ལེགས་སྐོར་གྱི་སྐད་ཆ་བཤད་ཉིན་ཅིག་ད་གང་འཚམ་ཅིག་ནས་དཔེ་སོ་ཏྲ་སྒྲིག་དཔེ་ཕུ་ཤ་ཏ་རྒྱབ་དཔེ་རྒྱུ་ནས་ཁྱོད་རའི་ཁ་ཏ་དཔེ་ཨ་བའི་རོ་དང་ཨ་མའི་དུ་སྡུག་པོ་སྐྱ་ཉག་ལ་སྟོན་ཉིན་ཅིག་མ་གཏོགས་ད་ཡག་ག་ཧ་ལམ་མཐོང་ཡ་མེད་འགྱོ་ཆགས་འགྲོ་འདུག་བ། བྱས་ཙང་ཨ་ལས་ང་ཚོ་སྐྱེ་བ་ཕྱི་མ་ཕན་ཆད་ལ་ང་ཚོ་བསམ་བཏང་དགོས་ཡ་མི་འདུག་ད་ལྟའི་ཅིག་ཁོང་ཁྲོ་ཟ་མཁན་གྱི་མི་དེ་ཁོ་རའི་རྡོག་ལ་ཕར་ལྟོས་ད་ལས་ཁོང་ཁྲོ་ཟ་ཡ་དེ་ཡག་པོ་མེད་པ་དེ་ཁོ་རའི་རྡོག་ལ་ལྟོས་ད་ཧ་གོ་ཁོང་ཁྲོ་ཟ་མཁན་ཁོ་ར་ལྟོས་ད་ཧ་གོ་འདུག་བ། ད་ཁོ་རྡོག་ལག་པ་ཡོད་ཚད་ལོ་ད་གང་གི་བཅད་གི་ཡོད་རེད། ཁ་ནས་གང་དོན་དོན་མ་སྡུག་རིང་སྡུག་རིང་ཉིན་མཚན་མ་ལབ་ཀྱི་ཡོད་རེད། ད་དཔེར་ན་སོ་སོ་ཕ་མ་དེ་འདྲ་ཡིན་ན་ལས་སྡུག་ཤི་རྒྱག་རྒྱུ་ད་དེ་འདྲ། ད་མི་སུ་ཡིན་ན་ནི་དེ་མ་ཤི་བར་ཤོག་མི་ཚེ་རིང་པོ་སྡོད་པར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་དེ། ད་ཁོ་ཁ་ནས་འོ་དེ་འདྲ་ཐོན་དགོས། སྡུག་ཤི་རྒྱག་རྒྱུ་ད་མ་ཤི་བར་སྒུག་སྡོད་མཁན་གྱི་ད་ཤི་ན་དགའ་བྱེད་མཁན་གྱི་དེ་འདྲ་གི་རེ་བ་སོ་ཅིག་བྱས་ཙང་ཁོང་ཁྲོ་ཟ་ཡ་དེ་ཡག་པོ་མི་འདུག་བ། ད་དེ་ཁྲིད་ཀྱི་ཡོད་དུ་ཉོ་གི་མི་དེ་གི་ལ་བསམ་བློ་གཏོང་ད། ཕར་ཕྱོགས་ཁོང་ཁྲོ་ཟ་ཚར་བའི་གཞུག་གུ་སྐྱིད་པོ་ཅིག་ཡོང་གི་མ་རེད་བ། ལྟོ་ཟས་ལྷོད་ལྷོད་བྱས་སྡོད་ཡ་ཅིག་ཡོང་མ་རེད་བ། ད་ཅིག་ཕྱིན་ནི་མ་གཏོགས་ཡང་འདི་གང་ཚ་ཚུལ་ན་ལྟོ་གོ་ལེ་ལྟོ་ར་ཅིག་བྱིས་པ་སང་སར་ཅིག་ཁོ་ད་ག་ན་ལྷོད་ལྷོད་བྱས་སྡོད་ཡག་གི་སྐད་ཆ་དེ་མི་འདུག་བ། ད་ཁོང་ཁྲོ་ཟ་མཁན་ཁོ་རང་ལ་ཅིག་ལྟོས་ད་ལས་ཁེ་བཟང་ཅི་ཡང་ཡོད་མ་རེད། ཆ་ཚང་གྱོང་རེད། ཆ་ཚང་གྱོང་རེད། ཁེ་བཟང་ཟེར་རྡོག་པོ་གཅིག་ཡོད་མ་རེད། སེམས་སྐྱིད་པ་ད་ཡོད་མ་རེད། ལུས་བདེ་བ་ད་ཡོད་མ་རེད། དེ་བྱས་བྱས་མི་ཁྱེད་རང་ཁོང་ཁྲོ་ཞེ་པོ་ཟ་སོང་ད་ཉིན་ནས་བྱས་ཆུ་ཚོད་1་ཟ་དེ་གླ་ཆ་ཡིན་ད་བྱས་བྱས་མི་གཅིག་གཅིག་སྒོར་མོ་གཅིག་མང་པོ་སྤྲད་ཀྱི་ཡོད་ན་ད་གཅིག་རེད་དེ། དེ་ནས་སྤྲོད་ཉན་མི་འདུག་ཁ་ཁྱེད་ད་དེ་ཆོ་རྒྱུ་ནི་མི་གང་ག་མ་སྐྱིད་པ་བཟོ་ར་ཆེ་མ་གཏོགས་ཆོ་ཐིག་པོ་གཅིག་ཡོད་མ་རེད་གསུངས་པ། ཁོང་ཁྲོ་ཟ་མཁན་དེ་དེ་སོང་ད་བཟོད་པ་སྒོམ་ཤོག་གསུངས་པ་རེད། བཟོད་པ་སྒོམ་དགོས་རེད། ད་ཁོ་ཐེངས་མ་གཅིག་བཟོས། ཐེངས་མ་གཉིས་བཟོས། ཐེངས་མ་གསུམ་བཟོས། ད་གང་འཚམ་ཅིག་ནས་ཕར་ཕྱོགས་མི་ཡས་ཁོ་རྒྱུས་ཆེ་བས་ཨོ་འདི་ཁོག་པ་ཆེན་པོ་ཡག་པོ་བྱེད་ཨ་བསམ་སར་ཆེ་འོ་དེ་ཡོང་དགོས་རེད། བྱས་ཙང་དེ་ཡིག་དེ་བཟོད་པ་བྱ་དེ་གལ་ཆེ་ནང་གལ་ཆེ་ཆགས་བསྡད་ཀྱི་ཡོད་རེད། མིའི་རང་གཤིས་རེད། མིའི་གཤིས་ཀ་དེ་རིགས་སྐོར་རེད། ལྷག་པར་དུ་ང་ཚོ་བོད་པ་ཚོ་རྩ་བའི་གཅིག་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་སྐྱེས་དེ་འདྲས་བྱས་ནས་ཏིག་ཙི་ཕི་གེ་གཅིག་ཁོག་པ་ཆེན་པོ་དང་བཟོད་པའི་རང་བཞིན་འཛུམ་ཙི་ཙི་བྱས་སྡོད་མཁན་ཞིག་དགོས་རེད་མ་གཏོགས། ཏིག་ཙི་ཏིག་ཙི་ཕི་གེ་མ་འགྲིག་པ་ཅིག་ལམ་སང་ཕི་གེ་སོ་ཏྲ་སྒྲིག་བྱས་ཀྱི་སྐྱབས་བྱས་པའི་ཆོམ་ཡོད་ནི་བྱས་ཤིང་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། འོ་དེ་རེད་བ། བྱས་ཙང་ད་བཟོད་པ་ཐོབ་པའི་སྐུ་གདུང་མེད་གསུངས་པ་ལྟར་བཟོད་པ་ཁག་པོ་ཞེ་པོ་ཅིག་རེད། རེད་དེ་ཁ་མ་སྡུག་བྱས་བྱས་གཡུག་བཞག་པས་འགྲིག་གི་མི་འདུག་བ། དཔེར་ན་ང་ཚོ་ཁྱིམ་ཚང་གི་འཚོ་བའི་དོན་དག་དེ་གའི་ད་ཅིག་ང་ཚོ་གྲྭ་པ་ཨ་ནེ་ཚོའི་ངོས་ནས་བཤད་སོང་མིན་ན་ད་དཔེ་ཆ་ད་མང་པོ་ཞིག་ཡོད་རེད། དཔེ་ཆ་དེ་གའི་ཁག་པོ་འདུག་སྟེ་ཨ་ནི་ཁག་པོ་འདུག་བྱས་གཡུག་བཞག་པས་འགྲིག་ཡ་མི་འདུག་བ། ཁྱིམ་ཚང་གི་འཚོ་བའི་དོན་དག་ཁག་ཐག་ཆོད་ཡོད་རེད། ཅིག་སྤུ་གུ་སློབ་གྲྭ་གཏོང་ཡ་ད་དེ་འདྲའི་གི་ཐོག་ནས་གང་ལྟར་གྲྭ་པ་ཨ་ནེ་དགོན་པར་དཔེ་ཆ་ལྟ་མཁན་ལས་ཁག་གི་མེད་ན་ལས་ལས་སླ་གི་རྩ་བ་ཉིད་ནས་ཡོད་མ་རེད་དེ། ང་ཚོ་ཁག་པོ་འདུག་བྱས་བྱས་ཞོག་མཁན་སུ་ཡོད། དེ་རང་དོན་རང་གཅེས་རྐྱང་རྐྱང་སོང་ཙང་གང་ག་ཧུར་ཐག་ཧུར་ཐག་བྱེད་ཀྱི་འདུག་བ། ད་ད་ག་ནས་བཤད་ན་བཟོད་པ་སྒོམ་ཡག་དེ་ཁག་པོ་དུ་ཡོད་རེད། རེད་དེ། སྐྱེ་བ་ཕྱི་མའི་མདུན་ལམ་དང་ཚེ་འདིའི་མདུན་ལམ་དང་མཐུན་ལམ་དང་ག་ས་ག་ལ་ཐུག་བསྡད་རྒྱུ་སོང་ཙང་དེ་བཞག་བཞག་ན་ཕན་ཐོགས་མི་འདུག་ག་སྒོམ་རྒྱུ་རེད་མ་གཏོགས་ཅིག་འོ་འདུག་སེ་རེད། ད་ཁྱིམ་ཚང་ཚུར་བཀྲ་ཤིས་པ་ཡག་ག་ཅིག་ཡོང་ཡག་ཅིག་བཟོད་པས་བཟོ་གི་ཡོད་ད། ད་པ་ཕ་དེ་སྣ་ཐུང་ཐུང་ཞེ་པོ་བྱས། ཨ་མ་དེ་སྣ་ཐུང་ཐུང་བྱས། ཨ་ནི་སྤུ་གུ་ཅིག་ཚ་ཚ་དིག་ཚ་འགྲོ་ས་མེད་མཁན་འདྲ་ཡིན་ཞིང་ཁྱིམ་ཚང་དེ་རྒྱུན་ནས་སྐྱིད་པོ་ཡོང་ཡག་ཁོ་རང་ཡོད་མ་རེད། ཉིན་ལྟར་རེ་ཞིག་རྒྱ་རེ་ཤོག་ཞིག་སྡོད་ཡ་ཅིག་མ་གཏོགས་རྩ་བ་ཉིད་ནས་ཕར་ཚུར་བཟོད་པ་སྒོམ་རེ་ཏིག་ཏིག་ཙམ་ཡོད་ན། ཕི་ནས་སྐད་ཆ་སྡུག་ཅག་འདི་བཤད་ན་ལས་ཕི་གེ་གེ་དེ་ཡོང་མ་རེད། སྡུག་ཅག་བཤད་པའི་སྣང་བ་ཙམ་ཞིག་ཡོང་མ་རེད། ད་སྣ་དུམ་དུམ་ཤུགས་ཆེ་ཁོང་ཁྲོ་ཟ་དེ་འདྲ་རེད། དེ་རིང་གཅིག་ཟ་བ་ཡིན་ན་དེ་རིང་སྐད་ཆ་ཚབས་ཆེན་པོ་ཅིག་བཤད་བྱས་ཟ་བ་ཡིན་ན། སང་ཉིན་དེ་ལས་ལས་སླ་གཅིག་གི་ཐོག་ནས་ཟ་ཡོང་གི་རེད། གནངས་དེ་ལས་ལས་སླ་གཅིག་གི་ཐོག་ནས་ཟ། གཞིས་དགུ་ཐོག་ཕར་འགྲོ་དུས་ཐོག་ཁོ་ཕི་ནས་ཚུར་མཐོང་དུས་ནས་ཨ་ནི་ཟ་ཡོང་གི་རེད། ཁོ་སྐད་ཆ་བཤད་དགོས་མ་རེད། ཡང་ལྟས་ངན་དེ་ཕི་གེ་འགྲོ་གི་ཡ་སང་སར་ཅིག་ཁྱད་མཚར་ཞིག་ཡོད་ད། ག་རེ་ཟེར་ན་ཁོ་ཁོང་ཁྲོ་ཟ་ཡ་དེ་གོམས་པའི་རྗེས་སུ་འགྲོ་བ་ཟེར་དུས་བློ་ཟ་ཡ་དེ་ལ་གོམས་ཀྱི་ཡོད་རེད་པ། ད་ཉི་མ་གཅིག་གོམས། ཉི་མ་གཉིས་གོམས། ཉི་མ་གསུམ་གོམས་ཅིག་ཞུ་ད་གང་འཚམ་ཅིག་ནས་རྐྱེན་འཕྲད་དགོས་མ་རེད། ཁོ་རས་གོམས་པར་ཐོན་མ་སོང་ནས་ཡར་སླེབས་བྱས། ང་ཚོ་དཔེར་ན་ཁ་ལ་མ་ཎི་གོམས་དུས་དུས་ཡག་པོ་འདུག་ག་སྐད་ཆ་བཤད་བསྡད་པའི་ཕྱིར་ཨ་ནི་སྐད་ཆ་ཤོད་ཀྱི་ཤོད་ཀྱི་བར་དུ་སྟོང་པ་ལས་དུས་དུས་ཡང་ཁ་ནས་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཡང་སྐད་ཆ་ཏིག་ཙིར་བཤད་བྱས་ཁོ་གོམས་དུས་དུས་ཡག་པོ་ཞེ་པོ་འདུག་ག་ཡག་པོ་ཞེ་པོ་ཅིག་ཁོ་གོམས་དུས་དུས་ད་དེ་དང་གཅིག་པ་རེད། བློ་ཟ་ཡ་དེ་གོམས་པའི་རྗེས་སུ་འགྲོ་བ་སོང་ཙང་ཁོང་ཁྲོ་ལ་མྱོང་བ་ཐོན་གྱི་ཡོད་ད། ད་དེ་རིང་དཔེར་ན་ཞུས་མེད་བྱས། སྐད་ཆ་གང་སྡུག་སྡུག་བེད་ཅིག་ད་ཁྱོད་རང་སྡུག་ཤི་རྒྱག་ཤོག་ཟིན་སོང་དེ་འདྲའི་ཅིག་ཟ་བྱས་ཁོང་ཁྲོ་ཟ་བ་ཡིན་ན་སང་ཉིན་དེ་ལས་ལས་སླ་གཅིག་ཐོག་ནས་ཁོང་ཁྲོ་ཟ་ཡོང་གི་རེད། གནངས་ཉིན་ཀ་དེ་ལས་ལས་སླ་གཅིག་ཐོག་ནས་ཁོང་ཁྲོ་གཞུག་གུ་ཐོག་ཨ་ནི་ཁོང་ཁྲོ་ལོག་ཉེན་གོ་མ་རེད། ཨ་ནི་སོ་སོས་ཟ་ཡོང་གི་རེད། ངོ་ཐུག་སུ་རེད་པ། ཨ་ནི་གང་ཚ་གང་ཚ་ནས་གཅིག་དོ་གཅིག་དོ་གང་དོ་བྱིའུ་བབས་དེ་མགྱོགས་སུ་ད་ཁང་པ་ནང་སྒོ་ཡ་ནང་བབས་པ་ཙི་ཙི་དེ་ནས་འགྲོ་གི་འདུག་ནས་ཨ་དེ་ལས་ཁོང་ཁྲོ་ཟ་བྱས་ཨ་ནི་དཔེ་གཅིག་ད་ཞེ་པོ་ང་རྒྱལ་དེ་ནི་འདི་འདྲ་ཡོད་རེད་པ། ཨ་ཙི་ཙི་ནི་ཙི་ག་ནང་ལ་བོད་ཟ་རེད། སུ་སུ་ཟིན་ཐུབ་ཡ་ཡོད་མ་རེད། སུ་དེ་ཚད་དོ་ཉང་དབུགས་ཧེ་གཅིག་ཁ་ནས་མ་བོ་ལེན་བསྡད་བྱས་ནས་ལས་དེ་སུ་སུ་སྡུག་རོགས་རེད་མ་གཏོགས་གཅིག་ཙི་ཙི་ནི་ཧ་ཁོར་གོ་ཐོས་ཡོད་མ་རེད་ཅེས། ཁོ་ཁོང་ཁྲོ་ཟ་དེ་ཡོད་པ་དང་ང་གསོད་ག་ཡོད་ཉེན་ཡིན་པ་དང་དེ་ག་གེ། ད་ད་ག་སེ་ཅིག་ལྐུགས་པའི་ལས་ཀ་སུ་རེད། ཅི་ད་མི་གཅིག་བལྟས་དེ་ནས་ནི་ཆག་འོ་མོ་ད་དེ་སྨྱོ་ཚུབ་ཚུབ་སུ་ཁྱད་མཚར་འདུག་ག་བསམ་གྱི་རེད་པ། བླ་མ་གཅིག་ཡིན་དང་བསམ་གྱི་མི་ཁྱབ་པ་ཅིག་ང་ཚོའི་བྱེད་སྟངས་དེ་གཅིག་གཟིགས་པ་ཡིན་ན་སྤྱན་ཆབ་ཤོར་ཡག་སུ་ཞིག་མ་གཏོགས་གལ་ཡོད་མ་རེད། སྙིང་རྗེ་ད་བྱབ་ཆུང་ཞེ་པོ་འདུག་སུ་ད་ཕི་གེ་གཅིག་ག་རེ་རེད། ད་དེ་འདྲས་ཅིག་ཁོང་ཁྲོ་ཟ་རིན་ག་རེ་རེད་ས་ས་ཞིག་འོ་ད་དེ་རེད་པ། བྱས་ཙང་ད་ང་ཚོས་ཁོང་ཁྲོ་ལ་གོ་སྐབས་ནམ་ཡང་སྦྱིན་རྒྱུ་མེད། ད་ད་ནས་བཟུང་ཁོང་ཁྲོ་རྩ་བ་ཉིད་ནས་མ་བྱེད་བསམ་ས་ཞིག་འོ་དེ་རེད། ཁ་ཤས་ཁོང་ཁྲོ་ཟ་དུས་ཨ་ནི་ཐོབ་རྒྱག་ཁ་ཤས་ལ་སྐྱེལ་བྱས་རིགས་དྲུག་སྙིང་རྗེ་འདུག་ག་དེ་ནས་ལམ་སང་ཕི་གེ་ཅིག་སྨན་ཁང་ལ་སྐྱེལ་བྱས་དེ་བྱས་ན་ནི་མྱུར་སྐྱོབ་བྱས་མི་འདུག་ཁྲག་རྩ་འགག་ཤག་གྲོངས་ཚར་ཤག་ཟེར་གྱི་འདུག་སྨན་ཁང་ལ་མ་སླེབས་ཚེ་དེ་གྲོངས་ཟེར་གྱི་འདུག་ག་ཁོ་སྐད་ཆ་མ་གོ་བ་སྡུག་པོ་ཞིག་གོ་གོ་ཚར་དུས་ཐོག་ཁོང་ཁྲོ་ཞེ་པོ་ཟ་བྱེད་ཡ་ནི་མེད་བྱས། ད་ཁ་ཤས་འོ་འདྲ་འདུག་ག་ཁོ་གླ་རེ་ཁྱེར་རོགས་བྱས་ན་ཨོ་ཟེར་དེ་གླ་ཧེ་མ་ཁྱེར་བྱས། ཡང་ན་ཕར་འཆམ་པོ་བྱས་ཡག་པོ་བྱས་བསྡད་ཤེས་ན་ཨོ་ཟེར་དེ་དེ་མ་བསྡད་བྱས། མདོག་ལྟ་བ་ཞིག་མཐོང་མཐོང་གི་ཡོད་ལུང་པའི་ནང་དོ་དགོང་མ་གཏོགས་ནས་སང་ཉིན་དུ་བ་མཐོང་གི་རེད། སང་ཉིན་དུ་བ་མ་སོང་ན་གང་ལྟར་ཉི་མ་གཉིས་ཙམ་གསུམ་ཙམ་ན་ཁོ་རེ་མཐོང་གི་རེད་བ། མཐོང་དུས་མ་སྐྱིད་པ་རེད་ཟེར། ཁོ་ཨ་རེ་རོ་ངའི་དགྲ་དེ་ཕི་གེ་འགྲོ་གི་ཟེར་ཟེར་བྱས་བྱས་དྲན་བྱས་བསྡད། དེས་སོ་སོ་གཟུགས་པོ་མར་སྐྱོ་རུ་འགྲོ་ཡ་ཅིག་དང་སོ་སོ་སྡིག་པ་བསགས་ཡ་ཅིག་མ་གཏོགས་ཁོ་ནི་ག་གེ་ཧ་གོ་ཡ་ཡོད་མ་རེད། སྔོན་མ་སྡེ་པ་གཞུང་ལ་ཡ་ལྷ་བཟང་རྨོ་ཅིག་གིས་ཁྲོས་བྱས་ལས་ནག་ལོ་དགུ་ཁྲོས་ཡིན་བཤད་རེད། གཞུག་གུ་རྨོ་དེ་གྲོངས་བྱས་གཞུག་གུ་རྨོ་གྲོངས་ཚར་ནས་རྨོ་ད་འདི་ཁྱད་མཚར་ཡོད་ས་རེད་ད། རྨོ་གྲོངས་ཚར་ནས་གཞུག་གུ་རྨོ་གི་སྐྱེ་བ་དེ་སྡེ་པ་གཞུང་གི་སྒོམ་མཛོད་ནང་ལ་ཡ་བསྡད་ཞུ་ནི་གི་བུ་མོ་ཅིག་ལ་སྐྱེ་བ་ལ་རེད། རྨོ་གི་ད་གང་སྡེ་པ་གཞུང་གི་ཚུལ་ཅིག་གང་གཏུག་གཏུག་བྱས་པའི་སྐད་ཆ་རེད། གང་ཅིག་ཕི་གེ་ཅིག་ག་སོ་རེད་ད་ཅིག་ཁ་སྐད་ཅིག་བཅག་པའི་སྐད་ཆ། སྡེ་པ་གཞུང་རྨོ་ལ་ག་རེ་མ་འགྲིག་པ་རེད་ཅེ་ན་མི་ཤེས། དེ་བཤད་ནས་སྒོམ་མཛོད་ནང་ལ་ཡང་སླེབས་ཏེ་ད་ཡི་གེ་དེ་དུས་ཅིག་ཟེར་ནས་ད་དེ་ནས་སྡེ་པ་གཞུང་སྨན་མི་ལ་རྒྱག་ཡག་གི་ཐེར་མ་ཡོད་རེད་བ། ལ་ཟེར་གི་ཁམ་ལ། ཁམ་ལ་དེ་འདྲ་ཆུ་བོ་བཟོ་ཡག་མང་པོ་ཡོད་རེད། འོ་དེ་ཡར་དུས་ཤིང་ཡོད་དེ་དཀྱིལ་ལ་འཛུལ་བྱས་རྨོ་ཟ་གི་ཡོད་ད་ཁམ་ལ། ད་རྨོ་མི་ཚེ་གཅིག་ཟ་གི་ནས་དེ་སྡེ་པ་གཞུང་གི་རེད་ཅིག་མི་མང་པོ་ཡོད་རེད་བ། ཟ་ཐུབ་ཡག་ཡོད་མ་རེད་བ། འོ་སྡེ་པ་གཞུང་ཧ་གོ་གོ་མ་རྨོ་ཁྲོས་པ་ཡིན་ད། ཁྲོས་དགོས་ཡ་རྒྱུ་མཚན་གང་ཡིན་ད། དེ་འདྲ་སོ་བྱས་ཤིག་ཆོ་མི་ནོ། འོ་དེ་རེད་ད། ད་ང་ཚོ་གཟབ་གཟབ་བྱེད་དགོས་རེད། གཟབ་གཟབ་མ་བྱེད་ད། ཉེས་དམིགས་དངོས་གནས་ཞེ་པོ་བསགས་ཀྱི་ད། ཉེས་དམིགས་ང་ཚོ་ག་ས་ག་ནས་བསགས་ཡོད་རེད། ད་ད་ག་ནང་བཞིན་ཡང་དགེ་བ་སྒྲུབ་པ་ཡིན་ནའི་ལས་དགེ་བ་ག་ས་ག་ནས་བསགས་ཡོད་འཇོག་སོ་ཤེས་ཡོད་རེད་བ། ཉེས་དམིགས་ཡང་ག་ས་ག་ནས་བསགས་ཡོད་རེད། ད་ཁོང་ཁྲོ་ལ་གོ་སྐབས་ནམ་ཡང་བྱིན་རྒྱུ་མ་རེད་ད། དཔེ་ཉེས་དམིགས་ཆེན་པོ་རེད། བཟོད་པ་ཐོབ་པའི་སྐབས་སུ་མེད་ཅེས། ད་བཟོད་པ་དེ་སྒོམ་ཁག་པོ་རེད་གསུངས་པ་རེད་དེ། སྒོམ་ཁག་པོ་འདུག་བྱས་བྱས་གཡུག་བཞག་པས་འགྲིག་ཡ་ཡོད་མ་རེད། ང་ཚོ་གཟབ་གཟབ་བྱེད་དགོས་ཀྱི་རེད་བ་ད། དཔེར་ན་ང་ཚོ་ཕོ་བ་ཞིག་ན་བྱས་ཏེ་ཨ་ནི་ཕོ་བ་གི་ན་ཚ་དེ་ད་སྨན་ཕན་པོ་ཞེ་པོ་ཅིག་ཡོད་རེད། དེ་ཁྱེད་རང་པས་ཅིག་ཟས་མ་ཐག་ཏུ་སྨན་དེ་ཕན་གྱི་རེད་བྱས་ནས་དེ་འདྲའི་དངོས་གནས་ངོ་མ་ངོ་ད་སྨན་ཕན་ཐོགས་མཁན་ཞིག་ཡིན་པ་ཆ་བཞག་ཡོད་ན་ལས། ད་སྨན་དེ་ཁ་ཏིག་ཞེ་པོ་ཅིག་ཡོད་རེད་ད་བྱས་ནས། ད་དེ་སྡུག་རུས་རྒྱག་རྒྱུ་རེད་བ། ག་རེ་ཟེར་ན་ཁོ་ཁ་ཏིག་ཏིག་ཏིག་ཡོད་རེད་དེ། ད་ལྟ་མར་སྡུག་རུས་རྒྱབ་བྱས་ན་ཁོ་དེ་ལས་ཁ་ཏིག་དེ་ལས་ཕྱི་ནས་ན་ཚ་ཅིག་ཁོ་མེད་པ་བཟོ་ཐུབ་ཀྱི་རེད། དེ་ནས་ང་ཚོ་ད་ལྟ་བཟོད་པ་སྒོམ་དུས་དཀའ་ལས་དེ་ཞེ་པོ་ཅིག་ཡོད་རེད་དེ། ཨ་ནི་ཅིག་སྡུག་རུས་རྒྱག་མ་ཐུབ་པ་དང་དེ་ནས་གནས་ཚུལ་འོག་ལ་དཀའ་ལས་དེ་ཡོད་རེད་དེ། ཁོ་སྒོམ་བཞག་ནས་དེ་ལས་ཤུགས་ཆག་གི་གནས་ཚུལ་མཚམས་ཆག་དེ་ཁོས་ཅིག་ཐག་ཆོད་ནས་མ་སོང་ནས་སྟོན་ཐུབ་ཀྱི་ཡོད་པ། དེ་སོང་ད་བཟོད་པ་སྒོམ་ཤོག་གསུངས་པ་ད། ཞེ་སྡང་ལྟ་བུའི་སྡིག་པ་ནི་ཞེས། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ད་བཟོད་པ་སྒོམ་ཤོག་བཟོད་པ་སྣ་ཚོགས་ཀྱི་ཚུལ་གྱིས་སྒོམ་ཤོག་གསུངས་པ་ད། བསམ་བློ་མང་པོ་བཏང་བྱས་ཅིག་སོ་སོ་ཅིག་ཁོང་ཁྲོ་ཟ་རིན་ག་རེ་འདུག་དེ་འདྲའི་གི་བསམ་བློ་བཏང་དེ་བྱས་ནས་ཨ་ནི་བཟོད་པ་སྒོམ་ཡག་དེ་ད་གལ་ཆེན་པོ་རེད་ཞེས་བཞག་དེ། ལྷག་པར་དུ་ང་ཚོ་གྲྭ་པ་རབ་ཏུ་བྱུང་བ་ཚོ་དེ་བས་ཀྱང་བཟོད་པ་དགོས་རེད། བཅོམ་ལྡན་འདས་རང་མར་གསུངས་ཡོང་དུས་དགེ་འདུན་བཟོད་པའི་རང་བཞིན་ཞེས་གསུངས་ཤོག་ད། དགེ་འདུན་ཟེར་ཡག་དེ་དཔེ་ཁོག་པ་ཆེན་པོ་ཡོད། གྲྭ་ཚང་དེ་ནི་དཔེ་ཆ་ནི་དེ་འདྲ་རེད། ཁོ་ཁོག་པ་ཆེན་པོ་མ་བྱས་ནས་གྱོང་རག་ཡ་ཞིག་མ་གཏོགས་གལ་མ། དེ་རིང་ཆོས་གྲྭའི་ནང་ལ་ཡ་ལན་འཐེན་ནི་འཐེན་རེད། མ་འཐེན་ནི་སྡུག་རེད། ཉན་ཚད་སྐོར་ལྐུགས་པ་དང་འདྲ་མ་འདྲ་གང་ག་ལབ་ཀྱི་རེད་བ། དེ་རིང་ལུང་བསྟན་དགོས་རེད། སང་ཉིན་ལུང་བསྟན་དགོས་རེད། ལུང་བསྟན་ཚུལ་ཁོ་རང་མེད་པ། མེད་ཅིག་ལུང་བསྟན་བྱེད་སྡོད་ཀྱི་ནི་མ་གཏོགས་ཅིག་ཁོག་པ་ཆེན་པོ་ཆགས་འགྲོ་རྒྱུ་རེད། ད་ང་ཚོ་གང་ག་ཁོག་པ་ཆེན་པོ་ད་དེ་ཁེ་བཟང་ཤོར་རེད། ག་རེ་ཟེར་ན་ཁོག་པ་ཆེན་པོ་བྱས་བསྡད་ཤེས་ན་སོ་སོའི་སྣང་བ་སྐྱིད་པོ་ཤོར་རེད་བ། བསམ་བློ་ནང་སྣང་བ་སྐྱིད་པོ་བྱས་དེ་ཕར་བོར་ལྷག་མ་སོང་བ་ཞིག་བདག་པོ་ཡག་པོ་ཞིག་རྒྱག་ཐུབ་ཀྱི་རེད། སྣང་བ་སྐྱིད་པོ་དེ་བདག་པོ་ཡག་པོ་ཞིག་རྒྱག་ཐུབ་པ་བྱུང་ན་ལུས་བདེ་བ་སེམས་སྐྱིད་པ་ཟེར། སེམས་སྐྱིད་པོ་ཡོད་ན་ལུས་བདེ་བ་ཡོད་རེད། ད་ལུས་མ་བདེ་བ་བཟོ་མཁན་དེ་སུས་བཟོ་གི་ཡོད་ཟེར་ན་སེམས་ཀྱིས་བཟོ་གི་ཡོད་ད། ན་ཚ་གང་ག་སེམས་ཀྱིས་ཁྲིད་དགོས་རེད། བསམ་བློ་གཏོང་སྟངས་ཡག་ཉེས་ཀྱི་དབང་གིས་རླུང་དེ་འདྲ་མ་འདྲ་ལ་རྒྱུག་ཤིང་ཨ་ནི་དེའི་དབང་གིས་ང་ཚོ་ཅིག་ཕོ་བ་རེད་མགོ་རེད་མཁལ་མ་རེད་དེ་འདྲའི་གི་ན་ཚ་འདྲ་མ་འདྲ་གང་ག་ད་ཁོས་ཁྲིད་ཡོང་དགོས་རེད་བ། དེ་སོང་ཙང་བདེ་སྐྱིད་བདེ་སྐྱིད་ཟེར་ཡ་དེ་ང་ཚོ་འགྲེལ་བཤད་འདུག་སེ་ཡིན་པ། ལུས་བདེ་བ་དང་སེམས་སྐྱིད་པ་ཅིག་བྱུང་ན་བདེ་སྐྱིད་རེད་ཟེར་ནས། བདེ་སྐྱིད་དངུལ་གྱི་སྐད་ཆ་ཡང་མ་རེད། བདེ་སྐྱིད་ཁང་པའི་སྐད་ཆ་ཡང་མ་རེད། ལུས་བདེ་བ་དང་སེམས་སྐྱིད་པ་ཅིག་བྱུང་ན་བདེ་སྐྱིད་ངོ་མ་དེ་ཡིན་པ། ད་སེམས་སྐྱིད་པོ་དེ་བདག་པོ་རྒྱག་ཐུབ་འདོད་པ་དེ་འགྲིག་སོང་ང་། ད་བདག་པོ་རྒྱག་ངོ་མ་དེ་རེད་པ། ད་སོ་སོ་སེམས་སྐྱིད་པོ་ཞིག་སྣང་བ་སྐྱིད་པོ་ཞིག་ཨོ་ཙི་རེ་བསྡད་ཤིང་དེ་ནས་ཅིག་ཚུར་ཕྱོགས་ངོ་ཐོག་ནས་སྐད་ཆ་ཚིག་གི་ཐེམ་མེ་རེ་ཞིག་གོ། དེ་བློ་ལ་མ་ཚུད་པའི་གནས་ཚུལ་རེ་ཆགས་ཚུལ་དུ་ཨ་ནི་ཞེ་པོ་ཅིག་བར་ཆད་བསྡད་ཤིང་དུ་སོ་སོའི་སྣང་བ་སྐྱིད་པོ་འདི་བདག་པོ་རྒྱག་ཐུབ་ཀྱི་ཡོད་མ་རེད་པ། བརླག་གི་ཡོད་རེད་པ། འོ་དེ་སོང་ཙང་ད་མ་བརླག་ཡག་གི་ཐབས་ཤེས་བྱས་ནས་ཚུར་བདག་པོ་རྒྱབ་ཅིག་ཡག་པོ་ཞིག་ཚུར་ཉར་ཐུབ་པ་དགོས་རེད་གསུངས་ཡོད། ད་དེ་ཕོ་དཔའ་བོར་ཅི་ལ་བབ་ཀྱང་བདག་གིས་ནི། དགའ་བས་ཡིད་ནི་དཀྲུག་མི་བྱེད་ཟེར་འདུག་བ། འདི་གཤམ་དེ་འདུག་བ། སྲོག་ཤོར་གྱི་ཡོད་ནའི་ལས་ང་རང་ད་ལྟ་སྣང་བ་སྐྱིད་པོ་ཅིག་ཡོང་གི་རེད། ཆོས་ལ་བརྟེན་པའི་བསམ་བློ་དང་དེ་འདྲ་ཅིག་ཡོང་གི་རེད། དེ་རྩ་བ་ཉིད་ནས་མ་བརླག་པ་ཅིག་ཡིན་ད་བསམ་བསམ་བསམ་བློ་དེ་གལ་ཆེན་གལ་ཆེན་ཆགས་ཀྱི་ཡོད་རེད་པ། བཟའ་ཚང་ཞེ་པོ་བྱེད་མ་ཐུབ་ཤིང་ཁོང་ཁྲོ་ཤུགས་ཆེན་པོ་ཆགས་འདི་བྱས་འདི་ང་ཚོ་ཅིག་ནས་དད་པ་དག་སྣང་དང་ཆོས་ཀྱི་བསམ་བློ་འདི་གས་བརླག་འགྲོ་གི་རེད། ནམ་རྒྱུན་དེ་འདྲས་མ་བྱེད་སྡིག་པ་ཡོད་རེད་ཟེར་མཁན་མི་གཅིག་ཁོང་ཁྲོ་ཞེ་པོ་ཅིག་ཟ་དུས་འོ་ད་སྡིག་པ་མོ་ག་རེ་བྱས་ན་བྱས་ང་ཁོ་གསོད་ཐག་ཆོད་ཡིན་ཟེར་མཁན་འདྲ་ཡོད་རེད་པ། ད་ཁྱེད་རང་མི་བསད་ན་སྡིག་པ་ཡོད་ད་ཟེར་ན་སྡིག་པ་ཡོད་ན་ཡོད་ག་རེ་ཡོད་ན་ཡོད་ཟེར་མཁན་འདྲ། ད་ནམ་རྒྱུན་ཧུར་ཐག་པ་ད་བྱས་ཙང་ཁོང་ཁྲོ་ཡང་ཟ་ཡོང་དུས་དང་ད་སྡིག་པ་ཡོད་དང་མེད་ཀྱི་སྐད་ཆ་ཁུར་ཁུར་བསམ་བློ་རྩ་བ་ཉིད་ནས་བཏང་རོགས་བྱེད་མི་འདུག་བ། དངོས་གནས་གཡང་ལ་མཆོང་རྐྱང་བྱས་མ་གཏོགས་ཅིག་གིས་ད་མི་འདྲ་མ་མཆོང་ན་མི་འགས་ང་བརྡབ་ཀྱི་རེད། ད་སོང་ན་རྐང་པ་བཅད་ཀྱི་རེད། ལག་པ་བཅད་ཀྱི་རེད། ད་སྨན་ཁང་ལ་སྡོད་དགོས་བྱས་ནས་མི་ནི་འདི་གི་ཚིག་ཐུག་གི་རེད་བསམ་བསམ་ཁོ་བསམ་བློ་ཁུར་རྩ་ནས་བཏང་ཞིག་ཡོང་མ། ད་དཔེ་མཆོང་རྐྱང་རྐང་པ་ཆག་ན་ཆག་ལག་པ་ཆག་ན་ཆག་ག་རེ་བྱས་ན་བྱས་བསམ་བསམ་འོ་དེ་བསམ་བཏང་བྱས་མ་གཏོགས་བསམ་བློ་འཁོར་གི་མི་འདུག་བ། བྱས་ཙང་ད་ཁོང་ཁྲོ་ཟེར་ཡ་དེ་དགེ་མི་དགེ་མང་པོ་ཅིག་གི་བསམ་བློ་བྱས་ཁོ་འཕྲོག་གི་ཡོད། ཁོ་མངོན་དུ་གྱུར་བསྡད་པའི་ཁ་ཐུག་དེ་ནམ་རྒྱུན་སྤང་བླང་གི་གནས་ཚུལ་བསམ་བློ་མང་པོ་ཞིག་ད་ཁོས་བཏང་ཐུབ་རུང་མ་བྱེད་པ་བྱས་བྱས་ཁོ་རའི་གཞན་དབང་དུ་ཕར་ཕྱིན་རྗེས་བསམ་བློ་སྡུག་ཅག་ཞེ་པོ་ཅིག་འཁོར་བྱས་བསྡད་ཡ་ཞིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་ད་ང་ཚོ་ཁོང་ཁྲོ་རྩ་བ་ཉིད་ནས་མ་བྱེད་གསུངས་པ་ལྟར་རྒྱུ་ནི་མ་བྱེད། བཟོད་པ་ལྟ་བུ་ཀུན་ཏུ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་དགུས་བསྒོམ་པར་བྱ། ཅེས། ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བའང་མི་ཐོབ་ལ། གཉིད་མི་འོང་ཞིང་བརྟན་མི་འགྱུར། ད་དཔེར་ན་ང་ཚོ་ཅིག་ཁོག་པའི་ནང་དུ་ཅིག་རྒྱུ་ལག་སུ་འདྲ་ད་ག་ནང་བཞིན་ཕོ་བ་སུ་འདྲ་ད་ག་ནང་བཞིན་གློ་བ་སུ་འདྲ་ད་འདྲ་ཅིག་ན་ཚ་ཅིག་ཤུགས་ཆེན་པོ་ཞིག་བཏང་གི་ཡོད་ན། ཕར་ཕྱོགས་ཀྱི་ཅིག་ལྷ་མོ་འཁྲབ་ལྟད་མོ་ཆེན་པོ་ཞེ་པོ་ཅིག་བསྟན་དུས་ནས་ལས། ལྟད་མོ་དེ་བྲོ་བོ་ཞིག་དང་མ་ག་རེ་ཟེར་ན་ཁོག་པ་ནང་ན་ཚ་དང་ཁུ་ཅིག་པའི་རྒྱུ་ལག་ཡ་བཅུད་རིལ་རྒྱབ་དེ་འདྲ་ཆེན་དུ་ན་ཚ་ཅིག་ཡོད་རེད་པ། འོ་དེ་ཕ་གིའི་ལྟད་མོ་ག་ཚད་ཅིག་ལྟད་མོ་ཆེན་པོ་སོ་སོའི་གྲོགས་པོ་དང་རོགས་པ་དེ་གའི་གང་གའི་ལྟད་མོ་ཡག་པོ་ཞེ་པོ་ཅིག་འདུག་ལྟད་མོ་ཆེན་པོ་འདུག་ག་ཚད་ལག་པ་བྱེད་མེད་ལས་ནད་པ་དེ་ངོས་ནས་བལྟས་སོང་ན་ལྟད་མོ་བཅུད་ཟེར་རྩ་བ་ཉིད་ནས་ག་རེ་ཟེར་ན་ཁོ་ན་ཚས་གདུང་བསྡད་ཤོར་བ། ད་ད་ག་ནང་བཞིན་བཤད་ནས་ཁོང་ཁྲོ་རྒྱུད་ལ་སྐྱེས་ཚར་སོང་ན་འོ་དེ་དང་གཅིག་པ་རེད། མི་ནད་པ་ཅིག་དང་གཅིག་པ་རེད་གསུངས་པ་རེད། ད་ད་ལོ་ན་ཁོང་ཁྲོ་ཉག་ཉག་ལ་བསྡད་སོང་ན་འོ་ད་ཁྱེད་རང་གླིང་ག་ལ་འགྲོ་གི་ནའི་འདྲ། ཁྱེད་རང་ཟ་ཁང་ནང་འགྲོ་གི་ནའི་འདྲ། ཁྱེད་རང་གཞས་བཏང་བྱས་སྡོད་ཀྱི་ནའི་འདྲ། ཆོ་འཁོར་ཡོང་མ་བཅུད་རེད། རྒྱུ་ནི་ཡོང་མ། ཡིད་ནི་ཞི་བ་ཉམས་མི་མྱོང་ཟེར་གྱི་འདུག་བ། སེམས་རྒྱུ་ནི་མ་སྐྱིད་པ་རྐྱང་རྐྱང་ཅིག་སྒང་འགྲོ་རྒྱུ་རེད་མ་གཏོགས་སྐྱིད་པ་ཅིག་རྩ་བ་ཉིད་ནས་ཡོང་མ་རེད། མ་སྐྱིད་པ་རྐྱང་རྐྱང་ཅིག་སྒང་འགྲོ་རྒྱུ་རེད། དཔེར་ན་ཁོང་ཁྲོ་ཟ་ས་དེ་སོ་སོས་སྡུག་རུས་ཉིན་མཚན་ལབ་པས་གང་སྡུག་སྡུག་དེ་འདྲ་ལབ་བྱས་ད་མིང་འདོགས་བཏགས་ཀྱི་རེད་པས། གང་སྡུག་སྡུག་མ་ལབ་བྱས་ཅིག་ལབ་བྱས་ཁོ་ཕ་གིར་མ་སྐྱིད་པ་ཅིག་བཟོས་ཤོར་བ། ད་ཁོང་ཁྲོ་ཟ་མཁན་སོ་སོའི་ངོས་ལ་སུས་བསམ་བློ་བཏང་བྱས་ཅིག་བལྟས་ཡོད་ནའི་ལས་ཁོ་རང་ལས་བྱེད་སྟངས་ཅི་མི་འདུག་བ། སེམས་མ་སྐྱིད་པ་ཅིག་ཡོད་པ་བྱས། དེའི་རྐྱེན་བྱས་ནས་སེམས་མ་སྐྱིད་པ་བསམ་བློ་ནང་སེམས་མ་སྐྱིད་པ་ཞིག་ཡོད་ཙང་ཁ་ནས་མར་ལས་སྐད་ཆ་སྡུག་ཅག་འདི་ཐོན་འགྲོ་གི་འདུག་བ། དེ་ཐོན་ཚར་དུས་ཨ་ནི་སོ་སོའི་རོགས་པ་དེ་འདྲ་ནམ་རྒྱུན་ཅིག་སོ་སོ་འཆམ་པོ་དེ་འདྲ་ཡོད་པ་ནས་དེ་འདྲའི་གི་ཅིག་ལ་ནམ་རྒྱུན་ཁྱིམ་ཚང་འདྲ་སྡུག་ཅག་འདྲ་ཤོར་འགྲོ་ཡག་སོ་འདྲ་ཆགས། ཁྱེད་རང་གཉིས་བར་ལ་མཐུན་སྒྲིལ་ལས་གནོད་ཡག་སོ་འདྲ་ད་བྱས་ཙང་ཡག་པོ་མི་འདུག་ཞེ་སྡང་ཟུག་རྔུའི་སེམས་འཆང་ན་ཞེས། ཞེ་སྡང་ཟེར་དེ་ཁོང་ཁྲོ་ཟེར་དེ་རྒྱུད་ལ་སྐྱེས་སོང་ན་ན་ཚ་གཅོང་ནད་ཞིག་དེ་ཡོད་པ་དེ་གཅིག་པ་གཅིག་རྐྱང་རེད། ན་ཚ་གཅོང་ནད་ཞིག་ཡོད་པ་དེ་གཅིག་པ་གཅིག་རྐྱང་འོ་དེ་ཆགས་ཐུབ་ཡོད་རེད་གསུངས་པ། དཔེར་ན་གཅོང་གི་ན་ཚ་ཞིག་ཡོད་པ་ཆ་བཞག་ན། ད་ཕར་ཕྱོགས་ཐོག་དེ་ལྟོ་ཆས་ཞིམ་པོ་ཞིག་བཏང་ཞུས་ནས་ལས་མ་བདེ་ཤིག་ཤིག་བྱས་སྡོད་རྒྱུ་རེད་མ་གཏོགས་དེ་མ་ཐག་པ་བྱས་ནས་ཟ་ཡ་ཡོད་མ་རེད་པ། ཨའུ་ད་ཁ་ལག་དེ་ཡག་པོ་ཞེ་པོ་འདུག་ཚལ་སྣ་ཁ་ཡི་མང་པོ་འདུག་ཞིམ་པོ་ཞེ་པོ་འདུག་ད་ཁོ་ན་ཚོ་ཞེ་པོ་མཆོད་ཀྱི་ལ་ང་ཕོ་བ་ཐང་པོ་མེད། ཨའུ་ད་འདི་ང་གནོད་མི་འགའ་བསམ། རྒྱུ་ནི་བློ་བདེ་པོ་བྱས་བྱས་དེ་མ་ཐག་པ་བྱས་ནས་ག་གེ་བྱེད་མ་བསམ། ཁོང་ཚོ་གཞན་པ་ནང་བཞིན་བྱས་ནས་ཧ་ཧུ་བྱས་ནས་མ་ལྷོད་ལྷོད་བྱས་སྡོད་ཡ་ཡོད་མ་རེད། ད་ཁོང་ཁྲོ་ཟ་ཡ་སྐྱེས་ཚར་འཇོག་གི་མི་དེ་འོ་འདུག་སེ་ད། ཁོང་ཁྲོ་ཟ་ཚར་འཇོག་གི་མི་དེ་མ་ཨ་ལས་གཞན་པ་ཕར་བཞག་ནས་སྐད་ཆ་ལྷོད་ལྷོད་ཅིག་དང་རྣམ་འགྱུར་ལྷོད་ལྷོད་ཅིག་བསྟན་རྒྱུ་ཕར་བཞག་ནས་མ་ལྷོད་ལྷོད་བྱས་སྡོད་རོགས་བྱེད་ཀྱི་མ་རེད། ད་ཡར་ལངས་བྱས་ཕར་འགྲོ་སྙིང་སུ་ཚུར་འགྲོ་སྙིང་སུ་ཡར་ཡོང་ཐོག་དེ་ཚུར་བྱས་དེ་བསྡད་སྙིང་སུ་ཡང་ཕྱི་ལོགས་ཐོག་མར་ཐོན་འགྲོ་སྙིང་སུ་བྱས་བྱས་ད་རྒྱུ་ནི་ཚུགས་མ་ཚུགས་བྱེད་ཡ་ཅིག་འོ་དེ་ཆགས་བསྡད་ཀྱི་འདུག་བ། དེ་སུས་བཟོས་པ་ཟེར་ན་ཁོང་ཁྲོ་རེད། ད་ནང་ལོགས་ཡིན་ནའི་ཁོ་སྤུ་རྒྱག་གི་ཡོད་རེད་པ། ད་ཕུང་དུ་འདི་མ་སོང་ན་ཕྱི་ཐང་ཡིན་ནའི་ནང་ལོགས་ཡིན་ནའི་རྒྱབ་རྩ་ད་ཕྱི་ལོགས་དེ་ནས་ཁོ་ནི་རྣམ་འགྱུར་སྡུག་ཅག་ཞེ་པོ་ཅིག་མཐོང་ཡོང་ཡ་ཅིག་ཡོང་གི་ཡོད་རེད་པ། ད་ང་ཚོ་གཅིག་བཤད་རེད། ག་རེ་ཟེར་ན། ནང་ལོགས་ཡོད་ནའི་ཆུ་དུ་མ་སོང་ན་ཡར་བསྐོལ་བྱས་མེ་རྒྱག་ཡོད་དེ་ནང་ལོགས་སེམས་ནང་ལ་ཡོད་དེ་ཡོད་ཁོང་ཁྲོ་དེ་མེ་རྒྱག་གི་ཡོད་རེད་པ། ཡར་བསྐོལ་བྱས་དེ་བསྐོལ་ཚར་དུས་ད་དེ་ནས་ཁོལ་ཚར་ཁོལ་ཚར་དུས་ཁ་ནས་མར་ལུད་བྱས་ཨ་ནི་ཁྱོད་རང་ཨ་ཕའི་རོ་ད་ཅིག་སྡུག་སྙིང་རྗེ་གང་གི་ཤོར་ཡོད་ཅེས་འོ་འདུག་སེ་རེད་པ། ཆུ་དུ་མ་སོང་ན་དཔེ་ཁོལ་བྱས་ད་ཧ་ཡང་ཕྱི་ལོགས་ལ་མར་ལུད་སོང་བ། བྱས་ཙང་ད་ཨ་ནི་ཁོང་ཁྲོ་ཟ་ས་དང་ཁོ་རང་ཉེ་འཁོར་དེ་ག་ལ་ཡང་ཅིག་ཁེ་བཟང་མེད་པ་ཅིག་དང་སྡུག་པོ་རྐྱང་རྐྱང་ཞིག་མ་གཏོགས་མེད་པ་ཅིག་གཏན་འཁེལ་བྱས། ཁོང་ཁྲོ་ཟ་མཁན་ཁོ་རང་ཅིག་ལྟོས་དང་ལས་ཁེ་བཟང་མི་འདུག་ག་ཁེ་བཟང་རྩ་བ་ཉིད་ནས་ཡོད་མ་རེད་ད། ཨ་ནི་གཞན་པ་ཕར་བཞག་ད་གིན་གྱི་རྣམ་འགྱུར་དེ་ག་ཆག་འགྱུར་འགྲོ། ད་གིན་ཡིན་ན་ཁོ་ཡར་སླེབས་དུས་ཐོག་དཔེ་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་གཟུགས་བདེ་པོ་ཡིན་པས། འོ་ད་དཔེ་དེ་ཆ་ཉེ་ཆར་མ་ཐུག་ཙང་དཔེ་སྤྲོ་མདོག་ཁ་པོ་ཆགས་འདུག་ག་ཟེར། ད་ལྟ་ཡག་པོ་བཤད་ཀྱི་འདུག་ག་སྐད་ཆ། འོ་ཡ་ཡག་པོ་ཞེ་དྲག་བཤད་ཀྱི་འདུག་ག་ད་ཁོང་ཁྲོ་ཟ་ཟ་ཟ་ཨ་ནི་སོ་ཏྲ་དེ་འགྲིག་དེ་སྐད་ཆ་ཡི་ཁྱོད་རང་ཨ་མའི་རོ་ད་ཁྱོད་རང་ཨ་མའི་རོ་དེ་འདྲའི་སྐད་ཆ་བཤད། ཨ་ནི་ཅིག་དབུ་བའི་ཡར་བརྩེགས་དེ་འདྲ་ནས་ཞེད་སྣང་ཚ་པོ་བཏང་བྱས་ཡོང་། རྣམ་འགྱུར་ཁོ་དཔེ་ཆ་ཚང་འགྱུར་བྱེད་དུ་ཡ། ད་དེ་འདྲའི་ལག་པ་གཉིས་ཀྱིས་སུ་ཤེས་ཡ་སྤྲད་ཡོང་ཡ་དེ། ད་ད་རེས་ཧ་ལམ་ལག་པ་གཉིས་ཀྱིས་སྤྲོད་ཡ་ཞིག་ད་ཁག་པོ་ཁག་པོ་རེད། ལག་པ་དེ་ཉོ་དཀའ་ཡུལ་དེ་ཚོ་མ་ཞུ་རོགས་བྱས་ན་དེ་འདྲ་ཞིག་འདུག་བ། ད་དོན་གྱི་ཆོས་དེ་ཆོས་ཟེར་ཡ་ཅིག་ད་སུས་བཟོས་སོང་ཟེར་ན། གྲོང་པས་བཟོས་པའི་མ། ལྷས་བཟོས་པའི་མ། ཀླུས་བཟོས་པའི་མ། ཡི་ཁོག་པའི་ནང་ཡི་གེ་ཁོང་ཁྲོ་ཟེར་མཁན་སྡུག་ཅག་ཞེ་པོ་ཅིག་སླེབས་ཚར་ཙང་དེ་བཟོས་ཡོང་གི་འདུག་བ། ང་ཚོས་ལྷ་ཀླུ་ལ་ཡང་ཞབས་འདྲེན་བྱས་ནས་ཅིག་མར་མོ་བརྒྱབ་ནས་ལྷས་གནོད་ཤག་ཀླུས་གནོད་ཤག་ཅིག་ཅིག་གིས་བཟོས་ཤག་དམག་དམག་གིས་བཟོས་ཤག་དེ་འདྲ་དོན་དག་ཁ་པར་དེ་དོན་དུ་བཟོས་ཤག་རྩ་བ་ཉིད་ནས་མ་རེད། ད་དེ་གཙོ་བོ་སུས་བཟོ་དགོས་སོང་། སུའི་བསམ་བློ་ནང་ལ་ཡང་ཁོང་ཁྲོ་ཟེར་སྡུག་ཅག་ཞིག་སྐྱེས་ཡོད་རེད་པ། འོ་དེ་བཟོས། ད་དེ་ཁ་ཐུག་དེ་སླེབས་དུས་སོ་སོའི་བཟའ་ཚང་ཡིན་བསམ་མཁན་མ་རེད། ཕ་མ་ཡིན་བསམ་མཁན་མ་རེད། སྤུན་ཀྱག་ཡིན་བསམ་མཁན་མ་རེད། ལུང་པ་གཅིག་པ་ཡིན་བསམ་མཁན་མ་རེད། གྲོང་པ་ཡིན་བསམ་མཁན་མ་རེད། ཨ་ནི་གང་སྡུག་སྡུག་མ་ལབ་ཡ། མིང་འདོགས་བཏགས་ཀྱི་རེད། སྡུག་པ་ལབ་ཀྱི་རེད། ཁྱོད་ཤི་རྒྱུ་མེད་རེད་ལབ་ཀྱི་རེད། སྡུག་པ་གང་ག་མ་མཐོང་ཆེན་ཡོང་གི་རེད། ད་ཕར་ཕྱོགས་དེ་ཅིག་བཟོད་པ་ཆེན་པོ་བྱེད་ཅིག་ཁོང་བཟོད་པ་སྒོམ་བྱེད་དོན་གཉེར་ཅིག་མེད་ཙང་། ཨ་ནི་ཁ་ཐུག་དེ་མི་གལ་ཚུལ་ལེན་སེམས་མ་བྱས་ནས་ཁྱོད་ཤི་རྒྱུ་མེད་ལ་ཟེར་ན་དེ་ཉག་ཆེ་དེ་ཧུར་བ། ཨེ་ཤི་འོ་དེ་སང་ཉིན་ནས་ཉིན་ཐོག་དེ་བ་ང་དུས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 ་འདྲ་ཞིག་ལབ་བྱུང་ང་སེམས་ཡང་དུས་ཅིག་ལབ་བྱུང་ཁོ་དེ་སེམས་ག་ད་ཁྱེད་རང་གཉིས་ཀྱི་འབྲེལ་བ་ཕར་ཚུར་ལ་སེལ་གི་དེ་མ་སོང་ནས་ཤོར་ཚར་རེད། རིང་ཕྱིན་ཚར་རེད། ཕར་ཕྱོགས་རྒྱལ་ཅིག་ལྟ་སྟངས་ཅིག་བསྒྱུར་བྱས། འོ་དེ་ངས་ཕར་ཡག་པོ་ཞེ་པོ་བྱེད་ཀྱི་ཡོད་དེ་སུས་དེ་འདྲ་ལབ་བྱུང་ང་དཔེ་ཤི་རྒྱུ་མེད་དེ་འདྲ་སྡུག་ཅག་ཞེ་པོ་ལབ་ཀྱི་འདུག་འོ་ད་ཁྱེད་རང་ནང་ལ་རྐང་པ་རྒྱག་གི་མེད་ཞེས་འདི་འདྲ་སྡུག་ཅག་ལབ་ཀྱི་འདུག་འོ་ད་དེ་འདྲ་དེ་ཡོད་ས་མ་ད་ངས་ཕར་གང་ཡག་བྱས་འདི་ཚོའི་ལྟ་སྟངས་དེ་ལས་མི་འདུག་ག་ས། བསམ་བློ་ནང་ལ་ཅིག་དཔེ་མ་བདེ་ཤིག་ཤིག་བཟོ་བཅུག་འདུག་ག་དེ་ཁོང་ཁྲོས་བཟོས་སོང་ང་། ད་ཁ་ནས་མར་བཤད་ཤོད་སྐད་ཆ་དེ་བཟོས་སོང་ང་། སྐད་ཆ་དེ་ག་ནས་ཐོན་གྱི་འདུག་ཟེར་ན་སྐད་ཆ་དེ་ཁོང་ཁྲོ་རེད་བ། ཁོང་ཁྲོ་དེ་ཐོན་སོང་ང་། ག་རེ་ཟེར་ན་ཁོ་ཁོང་ཁྲོ་མ་ཐོན་པའི་ཁ་ཐུག་ལ་ཡ་ཁོས་མི་དེ་སྐད་ཆ་དེ་འདྲ་བཤད་ཀྱི་མི་འདུག་ག་ད་ཁོང་ཁྲོ་ཟ་བྱས་དེ་རིང་ཁོང་ཁྲོ་ཟ་བྱས་ཁོང་ཁྲོས་ཁོ་དཔེ་བསྐུལ་བའི་བཟོ་བྱས་མ་བཞག་པ་བྱས་དཀྲུགས་བྱས་ཁོ་ཁ་ནས་སྐད་ཆ་སྡུག་ཅག་དེ་འདྲ་ཞིག་ཐོན་སོང་ང་། ད་འོ་ཐུག་ས་རེད། ད་ཨ་ལ་ཁོ་རང་ལ་སྐྱིད་པོ་ཡོང་མ་རེད། དགོང་དག་མ་གནས་ཚུལ་ཞིག་མ་སྦྱངས་དེ་བྱས་བྱས་མ་ཉལ་བསྡད་པའི་ནང་ལ་གཉིད་ཁུག་ཞིག་མ་རེད། ཕར་ཨ་ལོ་རྒྱབ་ཚུར་ཨ་ལོ་རྒྱབ། དེ་རིང་ཉི་མའི་ཁོང་གི་གནས་ཚུལ་དེ་གི་ཕར་བཤད་ཚུར་ལབ་དེ་འདྲ་དེ་ཕར་ལ་ཚུར་ལབ་བྱས་དེ་གི་ཆ་ཚང་དེ་གི་མ་དྲན་བྱས་བསྡད། ཡང་ད་སང་ཉིན་ནས་ཐུག་སོང་ན་ངས་འདི་ཞུ་དགོས་འདི་ལབ་འདི་ཞུ་དགོས་འདི་ལབ་སོང་ཡང་དེ་འདྲ་བྱས་རེད། སང་ཉིན་སྐད་ཆ་དེ་འདྲ་བཤད་སོང་ངས་འདི་གི་འདི་ལབ། ད་ཁ་སང་ང་གནས་ཚུལ་དེ་འདྲ་ཕྱིན་པ་དང་རག་དང་ད་དེ་སྔོན་ནས་ཁོ་རའི་ཨ་མའི་སྔོན་ནས་ཅིག་ཤོད་ཡག་ཞིག་འདུག་ངས་འདི་ལབ་སོང་ཡང་དེ་འདྲ་འདྲ་བྱེད་ཀྱི་བསྡད་སོང་རེད། གང་ལྟར་གཉིད་སྐྱིད་པ་ལས་ལྟོས་ཡ་མི་འདུག་ག་ད་སང་ཉིན་ཡར་ལངས་དེ་རིང་གཉིད་སྐྱིད་པོ་ཞིག་ཡག་པོ་ཞིག་མ་བྱུང་། དོ་དགོང་དག་གཉིད་ཡག་པོ་ཞིག་མ་བྱུང་བ་རེད་བ། ཁོང་ཁྲོས་དཀྲུགས་པ་རེད་བ་དཔེ། འོ་དེ་ཁོང་ཁྲོས་དཀྲུགས་བྱས་གཉིད་དཔེ་འཕྲོག་ད། ད་སང་ཞོགས་ཞོགས་པ་ཡར་ལངས་འདུག་དོ། གཉིད་ཡིན་ཅིག་སེམས་སེམས་པ་ཞིག་ཡག་པོ་ཞིག་གས་མ་བྱུང་བ་ཞིག་ཨ་ནི་ཅིག་གཟུགས་པོ་དེ་ལྗིད་པོ་ཆགས། ཞོགས་པ་ཡར་ལངས་ལ་མེད་ན་ཇ་བཏུང་ག་རྒྱུག་ད་ཇ་ལས་བྲོ་ཞིག་ཡོད་མ་རེད། དེ་ག་རེ་བཟོས་རེད་ཟེར་ན་ཁོང་ཁྲོས་བཟོས་པ་རེད། མར་ནི་ག་ཚིག་ཉི་མ་མར་ད་ག་རེད། ཚྭ་ནི་ད་ག་རང་རེད། དོག་མོ་ནི་ད་ག་རང་བཟོས་པ་རེད་དེ། བཅུད་ཞེ་དྲག་མེད་འགྱོ་ཅིག་ཆགས་བསྡད་རེད། ཅིག་བྱབ་ཆུང་བ་རེད་ཞེ་དྲག་ཅིག་ཞེ་དྲག་མེད་འགྱོ་རེད་ཆགས་བསྡད་དེ། འོ་དེ་ག་རེ་བཟོས་རེད་ཟེར་ན་ཁོང་ཁྲོ་རེད། བྱས་ཙང་བསམ་བློའི་ནང་ལ་ཁོང་ཁྲོ་ཟེར་སྡུག་ཅག་ཞིག་སླེབས་ཚར་བའི་གཞུག་གུ་ལྟོ་ལས་བཅུད་མེད་པ། ཉལ་ནས་གཉིད་མ་ཁུག་ཡ། མི་ལ་སྐད་ཆ་ཉན་བསྡད་ནས་ལས་ཕར་བོད་དུ་རྒྱག་སོང་སྡུག་ཅག་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་དོན་དག་རང་སེམས་ནང་ལ་འདུག་ག་སེམས་དེ་གཅིག་འཁྲུག་ཚར་ན་ཨ་ནི་སྡུག་ཅག་ཞེ་པོ་བཟོ་གི་འདུག་ག་ཞེ་སྡང་ཟུག་རྔུས་སེམས་འཆང་ན་ཟེར་གྱི་འདུག་ག་ད། ཞེ་སྡང་དེ་ཟུག་རྔུ་སྡུག་ཅག་འདྲེས་ཏེ་གཅིག་པ་རེད། ན་ཚ་དཔེ་སྡུག་ཅག་ཞེ་པོ་ཅིག་ཡོད་དེ་འདྲེས་ཏེ་གཅིག་པ་རེད། དེ་ཉིད་ནས་ཤི་བཤད་པ་དེ་ཆི་བཤད་ནས་ང་ཚོ་རྒྱུ་ལག་སོ་སོ་དཔེ་ཞེ་པོ་ཅིག་ན་ཅིག་ད་ལྟ་བཅོས་རིག་བརྒྱབ་ནས་ན་ཚ་སྡུག་ཅག་ཞེ་པོ་བཏང་བྱས་བསྡད་ཤོད་ན་ལྷོད་ལྷོད་བྱས་སྡོད་ཡ་བསྡད་ཤོག་མ་རེད་པ། ང་ན་གི་ཡིན་ས་ན་བའི་ན་ནས་ཀྱང་ད་ག་ས་ན་གི་ཙམ་མ་ཡིན་པ་མི་གི་ཁོག་པའི་ནང་དུ་མ་ཞེ་པོ་ཅིག་ན་ཚ་བཏང་གི་ཡོད་རེད་པ་ད། སེམས་སུ་སྡུག་ཅག་འདི་ན་བ་ཡིན་ན་དེ་ནས་བཤད་ནས་ཞེ་སྡང་སྐྱེས་པ་ནི་ཡིད་ཞི་བ་ཕྱིན་ནས་སྡོད་ཡ་བསྡད་ཤོག་མ་རེད་ད། རྦད་དེ་འཁྲུག་ཚར་རེད། ཆ་ཚང་འཁྲུག་ཚར་རེད། ཡིད་ཞི་བ་ཉམས་སུ་མྱོང་གི་མ་རེད་གསུངས་པ། ཡིད་ཞི་བ་ཉམས་སུ་མྱོང་གི་མ་རེད། དགའ་དང་བདེ་བའང་མི་ཐོབ་པ་ཟེར་གྱི་འདུག་བ། ད་ཁོ་ཡིད་དགའ་ཡ་ཡོད་མ་རེད། མི་གཞན་པ་ཕར་ཕྱོགས་ལ་རྣམ་ཐར་བཏང་། དཔེར་ན་ང་ཚོ་ལོ་གསར་སོ་སོའི་ཆ་མཚོན་པ་ཡིན་ན་དེ་ཕར་ཚུར་སྐུ་མགྲོན་གདན་འདྲེན་ཞུ་རེས་རྒྱབ། རྣམ་ཐར་གཏོང་རེས་རྒྱབ། ལྟོ་ཟ་རེས་རྒྱབ། གཞས་བཏང་བྱས་བསྡད་ཤོད་ནས་ལས་ད་སོ་སོའི་རྒྱུད་ལ་ཁོང་ཁྲོ་ཞིག་སྐྱེས་ཚར་བའི་གཞུག་གུ་ཁོང་ཚོ་ཕར་ཕྱོགས་སྣང་བ་སྐྱིད་པོ་བྱས་གཞས་བཏང་བྱས་བསྡད་ཤོད་དེ་སོ་སོ་དཔེ་འཁྲུག་ཚར་རེད་པ། ཁོང་ཚོ་ཕ་གིར་ཡོད་དེ་མགྱོགས་པོ་བསམ་བློ་ནང་ལ་དགའ་སྣང་དང་སྐྱིད་སྣང་དེ་གི་100%ཅིག་ཆ་ཚང་ཅིག་དེ་སོ་སོའི་རྒྱུད་ལ་མི་འདུག་ག་སོ་སོ་དཀའ་ལས་དེ་མ་སོང་ན་ཆད་སོང་ང་། དེ་དཀའ་ལས་ཆད་ཆོས་ཉིད་དེ་སུ་རེད་ཟེར་ན་པ་ཕས་བཟོས་པའི་མ་ལ་ཨ་མས་བཟོས་པའི་མ། ཨ་མས་ཁྱོད་རང་གཞས་བཏང་ང་ཡོང་མ་དགོས་ད་དེ་ལབ་མ་མ་རེད། པ་ཕས་བཟོས་མ་དེ་རིང་འདི་སྦྱིན་བདག་དེ་ཁྱིམ་ཚང་འདི་དེ་རིང་འདི་སུ་ཡིན་ན་འདི་ཡས་དེ་རིང་འདི་མ་ཕེབས་ཡ་དེ་ལབ་མ་རེད། ད་སོ་སོའི་སེམས་ནང་ལ་ཡང་ཁོང་ཁྲོ་ཟེར་ཡག་གི་བསམ་བློ་སྡུག་ཅག་ཅིག་འཁོར་བྱས་དེའི་རྐྱེན་བྱས་བྱས་ཨ་ནི་ད། མི་ཕར་ཕྱོགས་ཧ་ཧུ་ཕྱིར་སྣང་བ་སྐྱིད་པོ་བྱས་སྡོད་སྡོད་ཡག་གི་དགའ་བ་དང་བདེ་བ་སྐྱིད་པོ་ཡོང་ཡག་བྱས་སོ་སོ་ཡོང་གི་མི་འདུག་པ། དེ་ཆད་སོང་ང་། ལྡོག་སྐྱོན་རག་སོང་ང་། དགའ་དང་བདེ་བའང་མི་ཐོབ་པ་བྱས། གཉིད་མི་འོང་ཞེས་བྱས། ད་གཉིད་ཁུག་ཡ་ཡོད་མ་རེད། ད་ཕར་ཨ་ལོ་རྒྱབ་ཚུར་ཨ་ལོ་རྒྱབ་ཕར་ཨ་ལོ་རྒྱབ་ཚུར་ཨ་ལོ་རྒྱབ། ཁོ་ཐུབ་ནི་མ་ཐུབ་བྱས། མཐོང་ཡོང་དུས་སང་ཉིན་ཡིན་དང་ལུང་པའི་ནང་དུ་མཐོང་ཡོང་དུས་སྐྱིད་པོ་ནི་སྐྱིད་ནི་ཡོད་མ་རེད། ཁོ་ཨ་ལས་རག་སང་སར་ཞིག་ཕ་གི་ཅིག་སོ་ཏོ་ཞིག་སོ་ཏོ་རོ་ཞིག་སང་སར་ཞིག་དྲན། ཐུབ་པས་མ་ཐུབ་བྱས། དཀའ་ལས་ཞེ་པོ་རེད། དཔེ་དཀའ་ལས་ཁག་པོ་རེད། ད་ཉ་ལ་རེད་འདིའི་གྲས་དངོས་གནས་དཔེ་སྡུག་བསྔལ་ཁོ་ན་ལ་མི་ཚེ་སྐྱེལ་ཡག་སུ་ཞིག་ཆགས་ཀྱི་ཡོད་རེད་ད། དེ་ལས་ཕར་ཐུབ་ན་ཐུབ་པ་བྱས། ཐུབ་པ་མི་འདུག་བསམ་བསམ་ཐུབ་ན་ནི་མ་འཆམ་པོ་བྱས་ཕར་གོ་རྟོགས་ཤིག་ད་ག་རེ་བ། ཐུབ་པ་འདུག་ན་ཁོ་ཡི་ལས་གྲྭ་ག་ཚོད་ནས་གཅིག་བྱས། འོ་དེ་རེད་བ། ཐུབ་ན་ཐུབ་རོགས་ཞིག་ཡོད་མ་རེད་ད། གཉིད་ནི་འུ་ཤིང་རྟེན་མེད་གྱུར་ཅིང་། ད་གཉིད་ཁུག་ཡ་མེད་པ་ཆགས་ཚར་རེད། གཉིད་དཔེ་ཐོར་ཚར་རེད་ད། གཉིད་ཡོང་ཡ་ཡོད་མ་རེད། ཁོང་ཁྲོ་ཟ་བཞིན་དུ་གཉིད་ཡོང་ཡ་ཡོད་མ་རེད་ད། གཉིད་དེ་བསམ་བློ་ནང་ལ་དགའ་པོ་ཞེ་པོ་ཅིག་བྱུང་གཉིད་གཅིག་ལ་རེད་ཡ། སྐད་ཆ་སྙན་པོ་ཡག་པོ་ཞེ་པོ་འདྲ་གོ། སོ་སོའི་ཐོག་ལ་ལམ་འགྲོ་རྒྱུག་པོ་ཞེ་པོ་བྱུང་། ཅིག་སོ་སོའི་ཐོག་ལས་ཀ་རེ་བྱས་ཤེས་ནས་འདྲ། ང་ཚོ་གྲྭ་པ་ཅིག་ངོས་ནས་བྱས་སོང་ན་དཔེར་ན་དཔེ་ཆ་རེ་བྱས་བལྟས་སུ་དེ་བྱས་དུས་ད་ལམ་འགྲོ་རྒྱུག་པོ་རེ་ཞིག་ཡག་པོ་ཞེ་པོ་བྱུང་ཅིག་བྱས་ན་ཡང་དཔེ་དགའ་བདེ་ཅིག་ཁུར་བྱས་གཉིད་ཐོར་འགྲོ་མཁན་ཅིག་ཡོད། ད་ཡང་ཅིག་སོ་སོའི་བློ་ལ་མ་འཕྲོད་པའི་སྐད་ཆ་འདི་འདྲ་དང་སོ་སོའི་བློ་ལ་མ་འཕྲོད་པའི་གནས་ཚུལ་འདྲ་འཕྲད་བྱས་དེ་འདྲའི་དབང་གིས་བསམ་བློ་ལ་ཡང་ཁོང་ཁྲོ་སྐྱེས། ཡང་དཔེ་གཉིད་དཔེ་ཐོར་བྱས་སྡོད་མཁན་ཁག་ཅིག་ཡོང་གི་ཡོད་རེད་པ། ཨ་ལོ་རྒྱབ་བྱས་པའི་གཉིད་ཡག་ཤོས་ཤིག་སྡོད་མཁན་འདྲ། ཡང་ཁ་ཤས་ཅིག་ཁོང་ཁྲོ་ཚ་དེ་འདྲ་ཁག་ཅིག་ད་ཁ་ཤས་ད་ཨོ་ཙི་རེད། དགོང་མོ་རེ་ཙེ་གཉིད་ཁུག་མ་བྱུང་ཟེར་མཁན་འདྲ་ཡོད་རེད་པ། ཁ་ཤས་ཁོང་ཁྲོ་ཚ་ཞེ་དྲག་ཚ། མི་གཅིག་འཁོན་འཛིན་ཚ་བོ། དེ་འདྲ་ཁ་ཤས་ད་ང་དགོང་མོ་གསུམ་གཉིད་མེད་ཟེར་མཁན་འདྲ་ཡོད་རེད་ད། འོ་དེ་ཁ་སང་གནས་ཚུལ་དེ་ལྷག་ནས་བྱས་ང་དགོང་མོ་གསུམ་ཏག་ཏག་གཉིད་ཁུག་མ་བྱུང་ཟེར་མཁན་འདྲ་ཡོད་རེད། ཁོ་རས་བྱས་ན་ད་ཞེ་པོ་བྱས་པའི་སྐད་ཆ་རེད། ཁ་སང་གནས་ཚུལ་ལྷག་ནས་བྱས་དགོང་མོ་གསུམ་ཏག་ཏག་གཉིད་ཁུག་མ་བྱུང་། ང་ཚིག་པ་ཞེ་པོ་ཟ་ཟེར་མཁན་འདྲ་ཡོད་རེད། ལྡོག་སྐྱོན་ལྡོག་ན་རེད་པ། རྒན་རྒན་པ་གང་ག་དགོང་མོ་གསུམ་གཉིད་རག་གི་ཡོད་རེད། ཁྱོད་གཉིད་མ་རག་པ་ད་དེ་སུས་བཟོས་པས་ཟེར་ན་ཁོང་ཁྲོས་བཟོས་རེད། ཨ་ཐུག་ཟེར་ཚིག་པ་ཟ་ཚིག་པ་ཟ་ཟ་རེད། ཁོང་ཁྲོ་རེད་པ་ད། གཉིད་ནི་འུ་ཤིང་རྟེན་མེད་གྱུར་ཅིང་། ད་ཁོ་ལས་ཀ་དེ་འདྲ་བྱེད་ག་ཕྱིན་ན་ལས་ཀ་བརྟན་པོ་ཡོད་མ་རེད། ལག་པ་ལས་ཀ་བྱ་རོགས་བྱེད་ཀྱི་མ་རེད། ཁོང་ཁྲོ་ཟ་ཚར་བའི་གཞུག་གུ་ལག་པ་ལས་ཀ་རྒྱུན་ནས་བྱ་རོགས་བྱེད་ཀྱི་མ་རེད། ད་ཕལ་ཆེར་ཚིམ་པོ་ལ་ཕྱིན་པ་ཆ་བཞག་ན་ལས་ཁོང་ཁྲོ་ཟ་བྱས་ཁོང་ཁྲོ་མར་མ་བཅག་བྱས་བྱས་དུ་བ་དྲག་ཇུས་དང་ཁོས་འཕྲོ་བརླག་བཏང་གི་རེད། འོ་ད་ཕར་ཐིག་མ་བརྒྱབ་ཤེས་ལས་ཁོས་བྱམས་བརྩེ་བཏང་ཡག་གི་ཉེན་ཁ་ཆེན་པོ་ཡོད་རེད་པ། ལག་པ་ལས་ཀ་རྒྱུན་ནས་ཡོང་ཡོད་མ་རེད། ཏོག་ཙམ་འདྲ་གཏུབ་ཡག་འདྲ་ཡིན་པ་ནི་མཛུབ་གང་དུ་ཞུ་ཡོང་གི་འདུག་ནམ་རྒྱུན་ཚལ་ཏོག་ཡག་པོ་ཞེ་པོ་ཅིག་གཏོང་མཁན་འདྲ་ཡིན་པ་ཆ་བཞག་ན་ལས་ད་མི་དཔེ་བརྟན་པོ་མེད་པ་ཆགས་རེད། མི་དཔེ་ཟེར་དཔེ་སྨྱོན་པའི་བཟོ་ཆགས་འདུག་བརྟན་མེད་གྱུར་ཅིང་། མི་བརྟན་པོ་ཡིད་ཆེས་འཕེར་ཡིན་མདོག་ཁ་པོ་ཞིག་ཆགས་ཡོད་མ་རེད། དེ་དངོས་གནས་ད་ངོ་མ་རེད། ཨ་ལས་གཞན་པ་ཕར་བཞག་ནས་སོ་སོའི་ཕ་མ་རེད། དགེ་རྒན་རེད། གྲོང་པ་རེད། ཆོས་གྲོགས་ནང་ཕན་ཚུན་རེད། དོན་དག་ཅི་ད་དེ་དཔེ་བརླག་འགྲོ་འདུག་ཁོང་ཁྲོ་ཟ་ཚར་དུས་ད་ག་རེ་བྱས་ན་བྱས་བསམ་བསམ་བྱས་མ་གཏོགས་ཅིག་བསམ་བློ་དཔེ་བདེ་སྡུག་རེ་ཤེས་ཅིག་བཏང་། ད་ཕར་ཁ་གཏད་བཅག་ཡ་དེ་ཨང་ཀི་དང་པོར་བརྩི་ཡ་མ་གཏོགས་ཅིག་ཨོ་འདི་འདྲ་ཅིག་ལ་བལྟས་ན་ནི་ངའི་དགེ་རྒན་རེད། འདི་འདྲ་ཅིག་བལྟས་ན་འདི་ངའི་ཕ་མ་རེད། འདི་འདྲ་ཅིག་འདི་བྱས་ན་འདི་ངའི་གྲོང་པ་རེད། འདི་འདྲ་ཅིག་འདི་བྱས་ན་ཡོང་གི་མ་རེད་བསམ། དེ་འདྲས་ཀྱི་དཔེ་ཅིག་རྣམ་དཔྱོད་དེ་དབྱེ་འབྱེད་གཏོང་ཡག་གི་རྣམ་དཔྱོད་དེ་རྩ་བ་ཉིད་ནས་མི་འདུག་བ། དཔེ་ཆ་ཚང་འཕྲོག་ཚར་རེད། ཁོང་ཁྲོ་ཟ་ཡག་པོ་མི་འདུག་ཆ་ཚང་བརླག་ཚར། ད་མི་བརྟན་པོ་མེད་པ་ཆགས་རེད་ཟེར། ཁོ་ལས་བསྐུལ་བའི་དེ་ལས་ཡིད་ཆེས་མ་འཕེར་བའི་ལས་སུ་རེད། ད་ཁོ་སྨྱོན་པའི་བཟོ་ཆགས་འདུག་བ། ཁོང་ཁྲོ་ཟ་བྱས་ཁོ་ད་ལྟ་ག་རེ་བྱེད་འགྲོ་ཡིན་མིན་ཧ་གོ་ཡ་རྒྱུན་ནས་ཡོད་མ་རེད། དཔེར་ན་ང་ཚོ་ཕ་བུ་ཁོང་ཁྲོ་ཟ་ནས་ཕས་བུ་བསད་པ་དེ་འདྲའི་ཡོང་གི་རེད། བུས་ཕ་བསད་པ་དེ་འདྲའི་ཡོང་གི་འདུག་བ། མ་བུ་བར་དུ་ལ་ཁོང་ཁྲོ་ཟ་བྱས་བསད་པ་དེ་འདྲའི་ཡོང་གི་འདུག་བ། འོ་དེ་རེད། མ་དང་སྤུ་གུ་བྱས་ནས་ཞེ་པོ་ཅིག་གི་ད་བརྩེ་དུང་། འཇིག་རྟེན་འདིའི་སྒང་ལ་ཡང་མ་བུའི་བརྩེ་དུང་ཟེར་དུས་ད་རྒྱུན་ནས་ཧ་ལམ་ཅིག་ད་སུ་གཅིག་གིས་ཅིག་ད་དེ་འགྲན་བསྡུར་མ་ཐུབ་པ་ལྟ་བུ་ཆགས་ཡོད་དེ། ཁོང་ཁྲོ་ཟ་དེ་ཅིག་སྐྱེས་ཡོང་དུས་ད་ཨ་ན་ཨ་མ་ཅིག་ད་བརྩི་གི་ཡོད་མ་རེད་ད། ཨ་ན་ཨ་མའི་ངོས་ནས་མི་ནས་ཚུར་ཁོང་ཁྲོ་ཞེ་དྲག་ལངས་ན་ནི་ག་ཚ་ག་ཚ་ནས་སྤུ་གུ་དཔེ་བརྩེ་དུང་བརླག་དེ་ཉིད་འདྲ་རེད་པ། ད་དེ་ང་སྤུ་གུ་ཡིན་བསམ་བསམ་ཅིག་རྒྱུན་ནས་ཡོང་གི་མི་འདུག་བསམ་སྟེ་ཁོ་ཁོང་ཁྲོ་ལངས་ལངས་ཉིད་ཁོང་ཁྲོ་ཟ་ཟར་ཅིག་ཉིད་ཀྱི་མགོ་དཔེ་འུ་ཐུག་པའི་བཟོ་བྱས་བྱས་ལབ་ཡ་ཅིག་ཡོང་གི་འདུག་བ། ཕ་མ་བུ་ཕྲུག་བཤད་ནས་སྐྱེ་བ་སྔ་མ་ལས་འབྲས་དེ་འདྲ་ཞིག་རེད་དེ། འོ་ཁོང་ཁྲོའི་དབང་གིས་དེ་འདྲ་ཡོང་གི་འདུག་བ། བཟའ་ཚང་བཤད་པའི་འཆམ་པོ་ཞེ་པོ་བཤད་པའི་མི་ཚེ་སྐྱེལ་རྒྱུ་ཁས་ལེན་ཞིག་ཡོད་སོ་བྱས་ནས་ལས་ཁོང་ཁྲོ་ཟ་ཚར་དུས་ཨ་ནི་སྡུག་རིང་ཉེས་ཚད་ལ་འགོར་བ། སྡུག་རིང་ཉེས་ཚད་མིང་འདོགས་ལྟ་སྡུག་པ་གང་ག་ཡང་ལབ་ཡག་རེད་རྩིས་རེ་རྒྱབ་བྱས། དེའི་ཉིན་གང་གང་སྡུག་པོ་ཞིག་མར་མཐོང་ཐུབ་ན་ཡག་ག་རེ་བྱེད་པའི་སྐད་ཆ་རེད། འཇོན་ཐང་རེ་བྱེད་པའི་སྐད་ཆ་རེད་བ། ཚིག་མང་གང་ཉན་ཉན་ཞིག་ལབ་ཐུབ་ན་བཟང་པོ་ཞིག་ལབ་ཐུབ་ཡིན་ན་མི་རྒྱབ་ལྗོངས་ངོས་ཀུན་ཏུ་བརྩི་གི་རེད་བ། ཟ་འདྲེ་ཞིག་འདུག་དེ་ཁག་པོ་དྲག་ཐུབ་མི་འདུག་ས་བྱས་དེའི་ཕྱིར་སླེབས་དུས་ད་མང་གང་སྡུག་སྡུག་ཞིག་ལབ་དགོས་ཡ་རྩིས་རྒྱབ། འོ་ད་གང་ཁོང་ཁྲོ་རེད། སུ་གང་ལ་བཟོ་རྒྱུ་མ་རེད་ད། ཁོང་ཁྲོ་རེད། ཁོང་ཁྲོ་ཟ་དུས་འོ་འདི་ཤོར་རེད། ངས་སུ་སྤང་བལྟས་བསྡད་རེད་བ། བལྟས་བསྡད་དུས་འདོད་ཆགས་ཟེར་དེ། ང་རང་ཚོ་ནམ་རྒྱུན་སོ་སོ་ལ་ཡང་གོ་བསྡད་ཡག་གི་ད་མཚན་སྙན་གྲགས་རེད། དཔལ་འབྱོར་རེད། ཅིག་མང་པོ་ཤོར་རེད་བ། ཁང་པ་རེད། ཅིག་ལས་ཀའི་སྐོར་རེད། དེ་འདྲ་གི་དུས་ལ་ཡ་ཁོ་ཚོའི་ཉེ་སྐོར་སྒྲུབ་ཉེས་སུ་བྱས། ང་ཚོའི་མཁོ་ཆས་དེ་གའི་ཚོའི་སྒྲུབ་སྡོད་ཉེས་སུ་བྱས། འདོད་ཆགས་ཟེར་དེ་ཁོ་ཅིག་ད་སྨན་མི་དེ་མ་སོང་ནས་ནང་ལ་སྡོད་ཉེས་ཀྱི་སྨན་མི་དེ་བཟོ་བྱས་རེད་ཤག་ད་གཞན་དག་སུ་དུས་ང་ཚོ་ཚོའི་མཁོ་ཆས་དེ་ཚོའི་སྒྲུབ་ཡོད་འདུག་དེ་ལ་འགལ་རྐྱེན་བཟོ་ཉེས་དེ་འདྲ་གེགས་བྱས་ཏེ་ང་ཚོའི་མཁོ་ཆས་དེ་ཚོའི་སྒྲུབ་མ་བཅུག་ཉེས་དེ་དེ་འདྲ་གི་གནས་ཚུལ་འདྲ་བལྟས་དུས་ཡོང་གི་རེད་བ། དེ་ལ་ཕར་གདོང་ལེན་བྱེད་ཉེས་དེ་རེད་འདུག་བ། ཕྱི་ལ་ཕར་ད་སྨན་མི་ངོ་མ་དེ་བྱས་གཞན་དག་དེ་བྱས་ན་ཁོ་གཉིས་གཉིས་ཕར་བསམ་བཏང་དུས་ཏོ་འདོད་ཆགས་དང་ཞེ་སྡང་གཉིས་ཀ་ལོ་སོ་སོ་ལ་ཤ་ཚ་དེ་རེད་སོ་ཅིག་དེ་འདྲའི་གི་བཟོ་ཅིག་བྱེད་ཀྱི་འདུག་བ། དཔེར་ན་ཕི་ནས་སོ་ཅིག་ལྟ་དགོས་སེམས་སོ་སོ་ལབ་ཡིན་ན། ད་ངའི་བསམ་བློ་ལ་ཡང་ཁོང་ཁྲོ་ཁྱེད་སྐྱེས་དེ་མེད་ན་ཁྱེད་ཀྱིས་ཡོད་མ་ད་ཁྱེད་ཀྱིས་མ་ལབ་ཤ་ལ་དེ་གཅིག་པའི་སུ་ཆགས་འདུག་བ། ད་ཁོང་ཁྲོ་སྐྱེས་དེ་ཡོད་ན་ཨ་ནི་ཁོང་ཁྲོ་དེ་ཕར་ཅིག་ལོབ་ཕར་ཅིག་ལོབ་ཕར་ཅིག་ལོབ་ཟེར་ཉིན་སུ་ཞིག་ཨ་ཁྱོད་ནི་གནས་མ་ཐུབ་པར་ཆགས་ཤིང་ད་བསམ་བློ་བཏང་གི་འདུག་བ། བསམ་བློ་ཞེ་པོ་བཏང་། ཨོ། དེ་རིང་ཁོས་མི་མང་པོ་ཞེ་པོ་ཅིག་གི་དཀྱིལ་ལ་ཡང་ང་བར་སྐོར་ས། སྔས་མ་དེ་དུས་དེ་དུས་ཅིག་ལ་ཡང་མི་མང་པོ་ཅིག་གི་དཀྱིལ་ལ་ཡང་ང་དེ་འདྲ་ཅིག་ལབ་བྱུང་། ཡང་དེ་དུས་དེ་དུས་ཅིག་ལ་ཡང་ང་གནས་ཚུལ་འདི་བྱས་བྱས་ཁོ་སྐད་ཆ་འདི་བཟོས་པ་རེད། ད་ག་འདྲས་བྱས་ནས་ལ་ཁོ་ང་རྩ་བ་ནས་འདོད་མི་འདུག་སོང་། ད་ཁོ་ཁོང་ཁྲོ་ད་དེ་འདྲའི་ཐོག་ལ་ཡང་ཡར་སྟོབས་ཆེར་གཏོང་གི་ཡོད་རེད། ཁོ་བསམ་བློ་བཏང་། སྟོབས་ཆེར་བཏང་ཞིག་ད་བསམ་ད་ད་ག་འདྲས་བྱས་ནས་ལ་ཁོ་ཤག་ཅིག་ཕྱིན་བྱས་ཅིག་ཕར་ཁ་གཏད་བཅག་བྱས་གསལ་བཤད་ཞིག་མ་བྱས་ན་ཨ་བོ་ཡོང་ས་མ་རེད་བསམ། དཔེ་ཆ་དེ་གང་ཕར་བཞག་བྱས་ཞེ་དེ་ད་ཕར་ཕྱིན་བྱས་ཨ་ནི་ཁོ་དོན་དུ་མི་འགའ་གྲོས་ཚོགས་སྒོ་ད་ཐག་ཟེར་ཡ་མི་བྱ་རྒྱབ་བྱས་ཕྱིན་བྱས་ཨ་ནི་ཁྱོད་སྐད་ཅིག་བྱས་མ་བྱས་ད་ཞུ་ཡ་བྱུང་གི་འདུག་བ། དེ་ཚང་ཁོང་ཁྲོ་རེད། ད་ཡང་ཆོས་གྲོགས་ཟེར་ཡོད་མ་ད་དེ་དུས་ཆོས་གྲོགས་ཡོད་མ་དགེ་སློང་ལགས་ཡོད་མ་དགེ་རྒན་ཡོད་མ་ད་ད་དཔེ་འཁྲུག་ཚར་ཐོག་རེད། འོ་ཐུག་ས་རེད། དོན་དུ་གང་ཁོང་ཁྲོ་ཟུག་འདུག་བ། བྱས་ཙང་ད་ཁོང་ཁྲོ་ཟ་དེ་དཔེ་ཐུག་ཐུག་ཤག་ཕ་མ་སྤུན་ཀྱག་མ་འཆམ་པ་བཟོ་མཁན་ཁོང་ཁྲོ་རེད། དགེ་རྒན་དགེ་ཕྲུག་བར་ལ་མ་འཆམ་པ་བཟོ་མཁན་ཁོང་ཁྲོ། ལས་ཁུངས་གཅིག་ནང་ལ་མ་འཆམ་པ་བཟོ་མཁན་ཁོང་ཁྲོ། དགོན་པའི་ནང་ལ་མ་འཆམ་པ་བཟོ་མཁན་ཁོང་ཁྲོ་རེད། བཟའ་ཚང་ཕན་ཚུན་མ་འཆམ་པ་བྱས་པའི་ཁ་བྲལ་ཕྱིན་སྤུ་གུ་ལས་བྱེད་དེ་ཤོག་དེ་ཚོ་ཁོང་ཁྲོས་བཟོས་རྒྱུ་རེད། གཉིས་ཀ་ལོག་བསམ་བློ་ལ་ཁོང་ཁྲོ་མེད་ན་གནས་ཚུལ་འདི་ལྷག་ཐུབ་རྩ་བ་ཉིད་ནས་ཡོད་མ་རེད། གཅིག་གཅིག་ཁོང་ཁྲོ་ཟ་གཅིག་འཁྱེར་གྱི་མེད་དོན་དག་ཅིག་ཕར་ཕྱོགས་དེ་ཕར་ཕྱོགས་དེ་ཁོང་ཁྲོ་ཟ་འཁྱེར་གྱི་མེད་དོན་དག་ཅིག་མར་རྒྱང་ཐག་རིང་པོ་ས་ན་ཞི་བོས་ད་སྤུ་གུ་ལ་མར་བསམ་བློ་བཏང་དེ་མེད་བྱས། ཁབ་སུལ་དེ་གཅིག་ང་འཁྱེར་ཐུབ་མ་སོང་བསམ་བསམ་ཞིག་ཁྱོད་འཁྱེར་ཐུབ་མ་སོང་བསམ་བསམ་ཞིག་ཕར་འཛིང་ཡར་འཛིང་དེ་རྒྱབ། ཨ་ནི་ག་ཤ་ནས་བཤད་ས་བཤད་པའི་གཅིག་འདུག་སེ་ལབ། གཞུག་གུ་གཞུག་གུ་དེ་གྱོང་ཨ་དེ་ཡན་དུས་དེ་སོ་ར་དེ་གི་སུ་ནི་སྤུ་གུ་ར་དེ་གི་འདུག་བ། ཕ་མ་ནི་མི་རྐྱེན་རེད་མི་འདུག་འདུག་ཅིག་འགྲིག་འགྲོ་གི་རེད་བ། འོ་འདུག་སེ་ཨ་ནི་ག་ས་ག་ས་རེ་སྤུ་གུ་ཧ་ཉིན་མ་གཏོགས་ཅིག་འདུག་སེ་ཅིག་ལས། ག་ས་ག་ས་རེ་ཁྱད་མཚར་པོ་ཆགས་བསྡད་འདུག་བ། སྤུ་གུ་སློབ་སྦྱོང་ཡིན་ཟེར་མེད། སྤྱོད་པ་ཡིན་ཟེར་མེད། ག་གེ་མེད་བྱས་ཁ་ཏ་བཀོད་པ་བདག་ཉིད་རྩ་བ་ཉིད་ནས་མེད་བྱས། ཞེ་དྲག་ཞེ་དྲག་ཕར་བཏང་ང་ཀྱང་ཡང་སྤུ་གུ་ཁ་ཅིག་གི་ཚུལ་ལབ་ཀྱི་རེད། སོ་སོ་དེ་འདྲའི་རེ་བ་བྱས་ནས་ནི་ཡང་ཁག་པོ་ཆགས་ཡོང་གི་རེད་བ། ད་ང་ད་འདི་གོ་ལོག་ཆེན་པོ་ཞིག་རེད་ཤག་ཁོང་ཁྲོ་ཟ་ཡ་དེ་ང་ཚོ་གཟབ་གཟབ་ཞེ་པོ་བྱེད་མ་ཐུབ་ཞིག་དཔེ་གོ་ལོག་ཆེན་པོ་ཞིག་རེད་ཤག་འདི་ཡག་པོ་ཞིག་རྩ་བ་ཉིད་ནས་རེད་མི་འདུག་ག་བྱས་ཙང་ང་ཚོས་ད་གཟབ་གཟབ་བྱས་ནས་ཁོང་ཁྲོ་རྩ་བ་ཉིད་ནས་མ་སྒོམ། འདི་ལ་ཉེས་དམིགས་བལྟས་ཁོ་ཕར་མེད་པ་བཟོ་ཡ་རྩིས་རྒྱོབ་ཤོག་གསུངས་པ། གཉེན་མི་འོས་ཤིང་བསྟེན་མེད་འགྱུར་ཟེར་དོ་དེ། གང་དག་ནོར་དང་བཀུར་སྟི་ཡིས། དྲིན་ཅན་འདི་ལ་བརྟེན་གྱུར་པ། དེ་དག་ཀྱང་ནི་བདག་མེད་པས། རྗེ་དཔོན་འདི་ལ་གསོད་པར་འགྱུར་བྱས། ད་དཔེར་ན་སྦྱིན་བདག་ཅིག་ལ་ཆ་མཚོན་པ་ཡིན་ནའི་ལས། ཟ་ཁང་གི་སྦྱིན་བདག་ཡིན་ནའི་ཡང་འདྲ། དོན་ཅིག་མགྲོན་ཁང་ཆེན་པོ་ཅིག་གི་སྦྱིན་བདག་ཡིན་ནའི་འདྲ། མཉམ་ལས་འདི་འདྲ་གི་སྦྱིན་བདག་ཡིན་ནའི་ཡང་འདྲ། སོ་སོ་སྦྱིན་བདག་ཆེན་པོ་ཅིག་སོ་སོའི་འོག་ལ་མར་གཡོག་པོ་མང་པོ་ཡོད་པ་ཆ་བཞག་ན། ད་སོ་སོས་དཔེ་གཡོག་པོ་དེ་ཚོ་ལ་དཔེ་ཕོགས་དེ་ཚོ་དཔེ་ཤུགས་ཆེན་པོ་མར་སྤྲད། རྔན་པ་དེ་ཚོ་སྤྲད། ཡག་པོ་ཞེ་དྲག་སྤྲད་ཡོད་ནའི་ལས་རླུང་ཚ་པོ་ཤུགས་ཆེན་ཞིག་རྒྱག་རེས་བརྒྱབ། ཁོ་ཚོ་ཁོང་ཁྲོ་བྱེད་ཀྱི་འདུག་ད། སུ་གང་གས་དེ་སྡོད་རོགས་བྱེད་ཀྱི་མ་རེད། འོ་དེ་རེད་ད། ག་ཚད་དཔེ་ཅིག་ཕོགས་མཐོ་པོ་སྤྲད་ཡག་པོ་བྱས་ཤོད་ནའི་ལས་མར་རླུང་རྐྱང་རྐྱང་བསྟན་རྒྱག་རེས་བྱེད་བསྡད་ཀྱི་དེ་ནི་དེ་ཡག་པོ་ཞིག་རྩ་བ་ཉིད་ནས་ཡོང་གི་མ་རེད་གསུངས་པ། གང་དག་ནོར་དང་བཀུར་སྟི་ཡིས། ཟེར་དུས་དྲིན་ཅན་འདི་ལ་བརྟེན་གྱུར་པ། དེ་དག་ཀྱང་ནི་བདག་ལྡན་པས། རྗེ་དཔོན་འདི་ལ་གསོད་པར་འགྱུར་བྱས།